ལོ། བཀྲ་ཤིས་བདེ་ལེགས། ཚང་མ་ཧ་གོ་འདུག་ཨ། ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ་ལ། ང་སྐབས་17པའི་ཨ་ནི་རྒྱུན་ལས་ཤིག་ཡིན། ངའི་མིང་རྡོ་རྗེ་ཡིན། ཨ་ནི་དེ་རིང་ནིའུ་ཡོག་ས་སྐྱ་སྤྱི་བྱིངས་ཚོགས་པའི་རྒྱུན་ལས་སྐབས་18པའི་དམ་འབུལ་མཛད་སྒོ་དེ་ཕྱི་ལོ་2023ཟླ་བ་7པའི་ཚེས་22ཉིན་ཡིན། ཨ་ནི་དེ་ནས་འདི་ལྟའི་ཚེ་རབས་གཏན་གྱི་སྐྱབས་གནས་དྲིན་ཆེན་རྩ་བའི་བླ་མ། སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་སྐུ་པར་མཐོང་གྲོལ་རིན་པོ་ཆེ་གདན་འདྲེན་ཞུས་ཚར་བ་ཡིན། འདིའི་རྗེས་ལ་བརྩེ་ཆེན་སྐབས་17པ་དང་། སྐབས་17པའི་ཚོགས་གཙོ་ཚོགས་གཞོན། ཨ་ནི་སྐབས་18པའི་ཚོགས་གཙོ་ཚོགས་གཞོན་ཁོང་རྣམ་པ་བཞི་ནས་ཨ་ནི་མཎྜལ་རྟེན་གསུམ་འདེགས་འབུལ་ཞུ་རྒྱུ་ཡིན། ལགས་སོ། ཐུགས་རྗེ་གནང་། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གིས་སྤྱི་བོར་པདྨའི་གདན། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ཚོགས་ཞིང་བླ་མ་བསོད་ནམས་རྩེ་མོ། རྗེ་བཙུན་གྲགས་པ་ས་སྐྱ་པཎྜི་ཏ། ཆོས་ཀྱི་སྐྱབས་མགོན་འཕགས་པ་རིན་པོ་ཆེ། རྗེ་བཙུན་གོང་མ་ལྔ་ལ་གསོལ་བ་འདེབས། ཨོཾ་བཛྲ་བྷུ་མི་ཨཱཿཧཱུྃ། ཞེས་ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁཱ་ཨཱཿཧཱུྃ། ཞེས་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་ཧཱུྃ་ཧྲཱིཿ་ལྕགས་རི་རབ་ཤར་གླིང་དཀར་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན། ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན། ཡུལ་སྟེང་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེ་ཡི་རི་བོ། དཔག་བསམ་གྱི་ཤིང་མདུན་ལྗོན་ཡིད་པདྨ་མེ་ཏོག་གི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། སྒེག་པ་མ། ཕྲེང་བ་མ། ལུས་མ། ཁ་ར་མ། བདུག་སྤོས་མ། མེ་ཏོག་མ། མར་མེ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེའི་ཏོག་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་འདི་ཉིད་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དམ་པ་ཆོས་སྐྱོང་བའི་སྲུང་མ་གནོད་སྦྱིན་ནོར་ལྷ་རྫས་དང་བཅས་པ་རྣམས་བསྔོ་བར་བགྱིའོ། གདུལ་བྱའི་འགྲོ་བའི་དོན་དུ་བཞེས་སུ་ཅི་ནུས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་ས་པ་རི་ཝཱ་ར་རཏྣ་མཎྜ་ལ་པུཛྱ་ས་མུདྡྲ་ས་བར་ཎ་ས་མ་ཡེ་ཧཱུྃ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གཞི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཆི་མེད་མི་ཤིགས་གསང་བའི་གུར་ཁང་ན། འཆི་མེད་ཚེ་སྦྱིན་ལྷ་མོ་བཞིན་དུ། འཆི་མེད་ཚེ་ལ་དབང་བའི་ཚོགས་རྣམས་ཀྱིས། འཆི་མེད་ཚེ་ཡི་དངོས་གྲུབ་སྩལ་དུ། རིགས་གསུམ་པདྨའི་གདུགས་ཆེན་ལ་ལ་ནས། འཆི་ཚེ་ནད་གདོན་རང་གཟུགས་ཉོན་མོངས། ས་སྟེང་ལུང་རྟོགས་པད་ཚལ་རྒྱས་མཛད་ནས། གདུལ་བྱ་ལྷས་བྱིན་མགོན་དུ་རྟག་བརྟན། སྨྲ་བ་གཞུང་དྲུག་ལག་རིས་ཀུན་གྱི་དོན། འགྲོ་ཀུན་དགའ་མཛད་བདེ་ཆེན་གདོང་ལྔ། ཕན་བདེ་དཔལ་དུ་འབར་བའི་འཕྲིན་ལས་ཀྱི། བསམ་པའི་དབང་གི་རྒྱལ་པོ་ཞབས་བརྟན། རྣམ་དག་ཁྲི་སྟེང་གསེར་གྱི་ས་གཞི་ལ། དུས་གསུམ་གོམ་པའི་རིན་ཆེན་དུ་མ། ཁྲི་བརྩེགས་གསུམ་དང་བཅས་ནས་བང་རིམ་གྱི། བྱང་ཆུབ་རི་དབང་ལྷུན། རྒྱལ་བ་གཉིས་པ་རྗེ་བཙུན་གོང་མ་ལྔ། རྒྱལ་བསྟན་སྤྱི་དོན་སྙན་བརྒྱུད་འཛིན་མ། རྒྱལ་བའི་ནང་གསང་ཟབ་མོ་ལོ་ཆེན་རྣམས། རྒྱལ་བ་ཇི་བཞིན་སྟོན་མཛད་ཤཱཀྱ། ཕུན་ཚོགས་རྒྱལ་སྲིད་དོན་གྱི་བཀྲ་ཤིས་པ། བ་དན་ས་གཞི་ཆོས་སྲིད་དཔལ་འབར། གནས་མཆོག་འཛམ་གླིང་མཛེས་པའི་རྒྱན་དུ་བྱོན། བྱོན་ཞིང་གསང་གསུམ་རྡོ་རྗེ་ལྟ་སྟེ། བསླུ་མེད་བླ་མ་མཆོག་གསུམ་ཐུགས་རྗེ་དང་། ཡི་དམ་བསྟན་སྲུང་རྒྱ་མཚོའི་མཐུ། ཆོས་ཉིད་ཟབ་མོ་འདུ་མེད་བདེན་པའི། ཇི་ལྟར་གསོལ་བའི་འདོད་དོན་འགྲུབ་གྱུར་ཅིག་སྐྱེ་བ་ཀུན་དང་ཡང་དག་བླ་མ་དང་། འབྲལ་མེད་ཆོས་ཤིག་བར་ལ་ནོ། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་ཆེན་གོ་འཕང་མྱུར་ཐོབ་ཤོག་ཁྱེད་ལ་རྩེ་གཅིག་གསོལ་བ་བཏབ། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་བ་མོན་བཟློག་ཚུལ་ཤེས་པ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ན་མོ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི། ཤཱཀྱའི་རྒྱལ་པོ་ཁྱེད་ལ་མཆོད་པ་འབུལ། ཞབས་བསིལ་རོ་བརྒྱ་ལྡན་པའི་ཡིད་འཕྲོག་པ། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་ལ། དད་པས་ཕུལ་བས་འགྲོ་བ་འདི་དག་གི། མཆོག་ལྡན་བསྟན་འཛིན་སྲས་ལ་མཆོད་པར་ཞུ། དེ་ནས་མཛད་རིམ་བཞི་པ་དེ་བརྩེ་ཆེན་སྐབས་17པའི་ཚོགས་གཙོ་སྐལ་བཟང་མཆོག་ནས་མཐའ་མའི་ལས་བསྡོམས་སྙན་སེང་ཞུ་གནང་རྒྱུ། ཚོགས་གཙོ་ལགས། འོ་ལགས་སོ། ད་ད་རེས་ནིའུ་ཡོག་ས་སྐྱ་བརྩེ་ཆེན་ཚོགས་པ་སྐབས་17པའི་ཨ་ནི་རྒྱུན་ལས་ཀྱི་ཨ་ནི་ལས་རིམ་དེ་དུས་རིང་རྫོགས་བྱས་ནས། དེ་ནས་སྐབས་18པ་གི་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་ཡར་གསར་པ་ཕེབས་ནས། དེ་ནས་དེ་རིང་ཕེབས་པའི་འདིར་ཕེབས་པའི་ཨ་ནི་ཚོགས་གཙོ་ཟུར་པ་དང་ཚོགས་གཞོན་ཟུར་པ། དེ་ག་ནང་བཞིན་གྱི་རྒྱུན་ལས་ཟུར་པ། ཨ་ནི་འགན་འཛིན་ལྷན་ཚོགས་རྣམ་པ། འགྲན་བསྡུར་པ་རྣམ་པ། དེ་ནས་དེ་རིང་འདིར་ཕེབས་པའི་ཨ་ནི་མི་མང་ཕོ་མོ་ཡོངས་སུ་རྫོགས་པ་ལ་ནིའུ་ཡོག་ས་སྐྱ་བརྩེ་ཆེན་ཚོགས་པ་དང་སྐབས་17པའི་ཨ་ནི་ཚབ་ཞུས་བྱས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། དེ་ནས་ངས་ད་ལྟ་ལོ་གཉིས་ཀྱི་རིང་ལ་ཨ་ནི་མཛད་རིམ་ད་ག་འདྲ་ག་འདྲ་སྐྱོང་ཡོད་པ་གི་དེ་མ་མདོར་བསྡུས་ཅིག་འདུག་སེ་ཨ་ནི་ཞུ་ཡས་ཡིན། སྤྱི་ཟླ་བདུན་པའི་ཏ་རིག་ཚེས་10་2021ལ་ཨ་ནི་རྒྱུན་ལས་སྐབས་16ནས་རྒྱུན་ལས་སྐབས་17ལ་རྩིས་སྤྲོད་རྩིས་ལེན་བྱས་པའི་ཉིན་མོ་དེ་རེད་ཤག་ད་ད་རེས་ཏ་རིག་22ཆགས་ཀྱི་ཡོད་རེད། འོ་དེ་ཡིན་དུས་ད་བདུན་ཕྲག་གཅིག་གཉིས་ཅིག་ང་ཚོ་ཡར་མར་རྒྱུག་སྲིད་པ་རེད། དེ་ཡིན་དུས་ཨ་ནི་ཉི་མ་12ཙམ་ཅིག་ཨ་ནི་ཁྱད་པར་རྒྱུག་གི་འདུག་འོ་དེ་ཁྱད་པར་ཟེར་གལ་ཡོད་མ་རེད་བསམ་གྱི་འདུག་འོ་དེ་ཡིན། འོ་དེ་ནི་སྤྱི་ཟླ་བདུན་པའི་ཚེས་28་2021ལ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཕེབས་ནས་མཛད་རིམ་ཅིག་གནང་རོགས་ཞུས་ནས། རིན་པོ་ཆེ་མཛད་རིམ་གནང་བའི་དུས་ཚོད་མེད་པ་ལ་བརྟེན་ནས་བརྩེ་ཆེན་ཚོགས་པའི་སྐབས་17པའི་མཇལ་ཁ་ཞུ་བའི་གོ་སྒྲིག་ཞུས་ཡོད། སྤྱི་ཟླ་བརྒྱད་པའི་ཚེས་14་2021ལ་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་ཡི་བཀའ་དྲིན་རྗེས་དྲན་གྱི་རྐང་རྩེད་སྤོ་ལོ་རྩེད་འགྲན་ཆེན་མོ་ཐེངས་གཉིས་པ་མཛད་སྒོ་གོ་སྒྲིག་ཞུས་ཡོད། སྤྱི་ཟླ་བརྒྱད་པའི་ཚེས་19་2021ལ་བརྩེ་ཆེན་ཚོགས་པའི་སྐབས་17པའི་མི་གཉིས་དང་འགྲན་བསྡུར་པའི་མི་གཅིག་ནས་བེང་གསར་པ་གཉིས་སྒོ་ཕྱེ་ཡོད། ཕྱི་ལོ་2021ཟླ་བ་དགུ་པའི་ཚེས་11རེས་གཟའ་སྤེན་པའི་ཉིན་བཟང་པོ་ལ་བསྟན་འགྲོ་དཔལ་མགོན་སྔགས་འཆང་བླ་མ་ས་སྐྱ་པ་ཆེན་པོ་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་དགུང་གྲངས་77ལ་ཕེབས་པའི་སྐུ་ཡི་མཚན་དཔེ་གསར་དུ་བཞད་པའི་འཁྲུངས་སྐར་གྱི་དགའ་སྟོན་ཆེན་མོ་ནིའུ་ཡོག་ས་སྐྱ་བརྩེ་ཆེན་ཚོགས་པའི་རྒྱུན་ལས་ནས་ཨ་ནི་གོ་སྒྲིག་ཞུས་ཡོད། ཕྱི་ལོ་2021ཟླ་བ་9པའི་ཚེས་17། གོང་མ་ཁྲི་ཆེན་གནས་དེར་བྱོན་པ་ལེགས། བདག་ཅག་བུ་སློབ་བསོད་ནམས་སྐལ་བར་ལྡན། ཇི་སྲིད་དང་ཅིང་མཆོད་པ་དག་བགྱིས་ན། དེ་སྲིད་བཅོམ་ལྡན་བརྩེ་བས་བཞུགས་སུ་གསོལ། བསྟན་འགྲོ་ཡི་མགོན་དུ་དགུང་གྲངས་77བཞེས། བསྟན་སྲིད་དོན་དུ་མཛད་འཕྲིན་བླ་མེད་བསྐྱངས། བསྟན་འགྲོ་ཡོངས་ལ་བཀའ་དྲིན་མཚུངས་ཟླ་མེད། གོང་མ་ཁྲི་ཆེན་མཆོག་གི་འཁྲུངས་སྐར་བསུ། ནིའུ་ཡོག་ས་སྐྱ་རྩེ་ཆེན་ཚོགས་པའི་སྐབས་17པའི་རྒྱུན་ལས་ཡོངས་ནས་ཕུལ་ཡོད། རིན་པོ་ཆེ་དེ་ཕེབས་དུས་ནས་ཡིན་ཞིང་། སྤྱི་ཟླ་9པའི་ཚེས་6་2021ལ་རྒྱུན་ལས་གསར་རྙིང་གཉིས་རྩེ་ཆེན་ཀུན་ཁྱབ་གླིང་ལ་དར་ཆེན་དང་དར་ཐག་བླང་ག་འགྲོ་བའི་གོ་སྒྲིག་ཞུས་ཡོད། སྤྱི་ཟླ་10པའི་ཚེས་19་2021ལ་ནིའུ་ཡོག་ས་སྐྱ་རྩེ་ཆེན་ཚོགས་པའི་གོ་སྒྲིག་འོག་རེས་གཟའ་མིག་དམར་ཉིན་རྩེ་ཆེན་བསྟན་པའི་སྲོལ་འབྱེད་བླ་མ་བཞི་ཡི་སྐུ་མྱ་ངན་ལས་འདས་པའི་དུས་ཆེན་དང་། ཀླུ་ལྡན་མཁན་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དགུང་གྲངས་91ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་སྲུང་བརྩི་གོ་སྒྲིག་ཞུས་ཡོད། སྤྱི་ཟླ་10པའི་ཚེས་31་2021ལ་སྐྱབས་མགོན་གོང་མ་ཡབ་སྲས་རྣམ་པ་གསུམ། རྒྱུན་ལས་གསར་རྙིང་གཉིས་དང་འབྲེལ་གཏུག་པ་རྣམ་པ་མཇལ་ཁ་ཞུ་བའི་གོ་སྒྲིག་ཞུས་ཡོད། སྤྱི་ཟླ་12པའི་ཚེས་8་2021ལ་སྐྱབས་མགོན་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་གོ་སྒྲིག་ཞུ་རྒྱུ་སྐལ་བཟང་གི་གོ་སྒྲིག་རྒྱུན་ལས་ཐུན་མོང་ནས་གོ་སྒྲིག་ཞུས་ཡོད། སྤྱི་ཟླ་10པའི་ཚེས་31་2021ལ་རྒྱལ་ཡུམ་ཆེན་མོ་བརྒྱུད་ནས་གློ་སྟོད་སྨད་གཉིས་ལ་ཆོས་སྤྱོད་ཞལ་འདེབས་100རེ་ཕུལ་ཡོད། སྤྱི་ཟླ་དང་པོའི་ཚེས་16་2022ལ་འཇམ་མགོན་བླ་མ་ཆོས་རྗེ་ས་སྐྱ་པཎྜི་ཏ་དུས་ཆེན་སྲུང་བརྩི་ནིའུ་ཡོག་ས་སྐྱ་རྩེ་ཆེན་ཚོགས་པའི་རྒྱུན་ལས་ནས་གོ་སྒྲིག་ཞུས་ཡོད། དེ་དང་མཉམ་དུ་རྒྱལ་ཡུམ་ཆེན་མོ་བརྒྱུད་ནས་རྩེ་ཆེན་ཚོགས་མི་རྣམས་ལ་གོང་མ་རྣམ་ལྔ་གི་སྐུ་པར་ཡང་ཕུལ་ཡོད། སྤྱི་ཟླ་དང་པོའི་ཚེས་3་2022ལ་སྐྱབས་མགོན་ཡབ་སྲས་རྣམ་གཉིས་ཀྱིས་སྒྲུབ་ཕྱག་གནང་བའི་བྱིན་རླབས་དང་ཁྲུས་རྩེ་ཆེན་ཚོགས་མི་རྣམས་ལ་ཕུལ་བའི་གོ་སྐབས་བྱུང་ཡོད། སྤྱི་ཟླ་2པའི་ཚེས་7་2022ལ་དཔལ་ལྡན་ས་སྐྱ་པའི་མཁན་པོ་འཇམ་དབྱངས་བསྟན་འཛིན་ལ་རྩེ་ཆེན་ཚོགས་པའི་ཚབ་ཞུས་ནས་རྩེ་ཆེན་སྐབས་17པའི་རྒྱུན་ལས་ཡར་བཅར་བའི་གོ་སྒྲིག་ཞུས་ཡོད། སྤྱི་ཟླ་9པའི་ཚེས་27་2021ལ་གནད་བའི་མི་སྣ་བཀའ་ཟུར་ཀརྨ་ཡེ་ཤེས་ལ་རྩེ་ཆེན་ཚོགས་པའི་ཞལ་ལག་ཕུལ་བའི་གོ་སྒྲིག་ཞུས་ཡོད། སྤྱི་ཟླ་3པའི་ཚེས་1་བོད་ཟླ་དང་པོའི་ཚེས་1་2022ལ་མ་དགོན་རྩེ་ཆེན་ཀུན་ཁྱབ་གླིང་ལ་ལོ་གསར་གྱི་ཆེད་དུ་སྡེར་ཁ་དང་མེ་ཏོག་ཤིང་ཏོག་རྩེ་ཆེན་སྐབས་17པས་ཕུལ་བའི་གོ་སྒྲིག་ཞུས་ཡོད། སྤྱི་ཟླ་3པའི་ཚེས་5་2022ལ་ལོ་གསར་ཚེས་5ལ་རྩེ་ཆེན་སློབ་གྲྭ་དང་རྩེ་ཆེན་ཚོགས་མི་ཡོངས་ཀྱི་ཚབ་ཞུས་ཏེ་ཚོགས་གཙོ་ཟུར་པ་ངག་དབང་དང་སྐབས་17པའི་རྒྱུན་ལས་ཐུན་མོང་ནས་མཁན་རིན་པོ་ཆེ་པདྨ་དབང་གྲགས་མཆོག་ལ་མཇལ་ཁ་ཞུས་པའི་གོ་སྒྲིག་ཞུས་ཡོད། སྤྱི་ཟླ་3པའི་ཚེས་16་2022ལ་སྐྱབས་མགོན་གོང་མ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་དཔལ་ལྡན་ས་སྐྱ་པའི་ཁྲི་འཛིན་ཞལ་འཛོམས་གསེར་ཁྲི་མངའ་གསོལ་རྟེན་འབྲེལ་མཛད་སྒོ་ཉིན་ནིའུ་ཡོག་ས་སྐྱ་རྩེ་ཆེན་ཚོགས་པའི་མཛད་སྒོ་གོ་སྒྲིག་ཞུས་ཡོད། སྤྱི་ཟླ་5པའི་ཚེས་16་2022ལ་གློ་མཁན་པོ་ཚེ་དབང་རིག་འཛིན་ལ་རྩེ་ཆེན་ཚོགས་པའི་ཚབ་ཞུས་ཏེ་རྩེ་ཆེན་སྐབས་17པའི་ ཡར་བཅར་བའི་གོ་སྒྲིག་ཞུས་ཡོད། སྤྱི་ཟླ་5་པའི་ཚེས་22། 2022་ལ་སྐྱབས་མགོན་འཇིགས་བྲལ་བདག་ཆེན་རྡོ་རྗེ་འཆང་མཆོག་གི་འདོན་ཆོས་དང་སྐྱབས་རྗེ་མཁན་ཆེན་ཀུན་དགའ་དབང་ཕྱུག་མཆོག་གི་འདོན་ཆོས་ནིའུ་ཡོག་ས་སྐྱ་རྩིས་ཆེན་ཚོགས་པས་གོ་སྒྲིག་ཞུས་ཡོད། ཕྱི་ལོ་2022་ཟླ་བ་6་པའི་ཚེས་9་ལ་མ་ཧཱ་གུ་རུ་འབུམ་ཚོགས་ཆེན་མོ་སྐྱབས་མགོན་གོང་མ་རྣམ་གཉིས་དབུ་བཞུགས་ཐོག་ནས་རྩིས་ཆེན་ཚོགས་པས་གོ་སྒྲིག་གཟབ་རྒྱས་ཞུས་ཡོད། སྤྱི་ཟླ་7་པའི་ཚེས་2། 2022་ལ་དཔལ་ས་སྐྱའི་སྤྱི་འཐུས་མཁན་པོ་ཀ་སྟག་དངོས་གྲུབ་མཆོག་ལ་རྩིས་ཆེན་སྐབས་17་པའི་ཞལ་ལག་ཕུལ་བའི་གོ་སྒྲིག་ཞུས་ཡོད། སྤྱི་ཟླ་7་པའི་ཚེས་3། 2022་ལ་གཟའ་ཉི་མ་ནམ་ཡིན་ལ་ཆོས་སྤྱོད་རྒྱུན་ཚོགས་འཕགས་པ་ཐུགས་རྗེ་ཆེན་པོའམ་རྗེ་བཙུན་འཕགས་མ་སྒྲོལ་མའི་ཆོ་ག་གསུང་རྒྱུ་གཏན་འབེབས་གོ་སྒྲིག་ཞུས་ཡོད། སྤྱི་ཟླ་7་པའི་ཚེས་8། 2022་ལ་རྩིས་ཆེན་སློབ་གྲྭའི་མཛད་སྒོ་སྐྱབས་མགོན་ས་སྐྱ་གོང་མ་ཁྲི་འཛིན་ཞེ་གསུམ་པ་མཆོག་དབུ་བཞུགས་ཐོག་ནས་གོ་སྒྲིག་གཟབ་རྒྱས་ཞུས་ཡོད། སྤྱི་ཟླ་7་པའི་ཚེས་30། 2022་ལ་སྤོག་ར་མཁན་པོ་ཀུན་དགའ་དོན་གྲུབ་ལ་རྩིས་ཆེན་ཚོགས་པའི་ཚབ་ཞུས་ནས་རྒྱུན་ལས་རྣམས་ཡར་བཅར་བའི་གོ་སྒྲིག་ཞུས་ཡོད། སྤྱི་ཟླ་9་པའི་ཚེས་9། 2022་ལ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་བསྟན་འགྲོ་ཕན་བདེ་ཡི་མགོན་དུ་དགུང་གྲངས་ཧྲིལ་པོ་78་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་སྲུང་བརྩི། སྐུ་ཡི་འཁྲུངས་སྐར་བསུ་ཡི་དགོང་ཚོགས་ཆེན་མོ་ནིའུ་ཡོག་ས་སྐྱ་རྩིས་ཆེན་ཚོགས་པས་གོ་སྒྲིག་གཟབ་རྒྱས་ཞུས་ཡོད། སྤྱི་ཟླ་8་པའི་ཚེས་13། 2022་ལ་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་རྐང་རྩེད་སྤོ་ལོ་འགྲན་བསྡུར་སྐབས་གསུམ་པ་ས་སྐྱ་རྩིས་ཆེན་ཚོགས་པས་གོ་སྒྲིག་གཟབ་རྒྱས་ཞུས་ཡོད། སྤྱི་ཟླ་8་པའི་ཚེས་14། 2022་ལ་ནིའུ་ཡོག་ས་སྐྱ་རྩིས་ཆེན་ཚོགས་པས་རིང་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། སྐྱབས་རྗེ་ངོར་ཐར་རྩེ་མཁན་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་ནིའུ་ཡོག་གྲོང་ཁྱེར་དུ་ཟབ་རྒྱས་ཆོས་ཀྱི་མཛད་འཕྲིན་ས་སྐྱ་རྩིས་ཆེན་ཚོགས་པས་གོ་སྒྲིག་གཟབ་རྒྱས་ཞུས་ཡོད། ཕྱི་ལོ་2022་ཟླ་བ་10་པའི་ཚེས་8་ཉིན་ལ་རྩིས་ཆེན་དབྱར་གྱི་ཐུགས་སྤྲོ་དང་སྟབས་བསྟུན་ནས། སྐུ་ངོ་ཆེན་མོ་པད་མ་འབྱུང་གནས་མཆོག་དང་སྐུ་ངོ་ཨ་ཙརྱ་ཡེ་ཤེས་ཕུན་ཚོགས་རྣམ་གཉིས་ཀྱང་རྩིས་ཆེན་དབྱར་སྐྱིད་ལ་ཕེབས་པའི་རྩིས་ཆེན་ཚོགས་པས་གོ་སྒྲིག་གཟབ་རྒྱས་ཞུས་ཡོད། སྤྱི་ཟླ་11་པའི་ཚེས་7། 2022་ལ་རེས་གཟའ་ཟླ་བའི་ཉིན་རྩིས་ཆེན་བསྟན་པའི་སྲོལ་འབྱེད་ཆེན་མོ་འདྲེན་མཆོག་ཆེན་མོ་བླ་མ་བཞི་ཡི་སྐུ་མྱ་ངན་ལས་འདས་པའི་དུས་ཆེན་དང་། མཁན་ངོར་ཆེན་རྒྱལ་བའི་རྒྱལ་ཚབ་ཤར་ཆེན་ཀླུ་ལྡན་མཁན་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་བསྟན་དང་འགྲོ་བའི་མགོན་དུ་དགུང་གྲངས་92་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་བཅས་ནིའུ་ཡོག་ས་སྐྱ་རྩིས་ཆེན་ཚོགས་པས་གོ་སྒྲིག་གཟབ་རྒྱས་ཞུས་ཡོད། སྐྱབས་མཆོག་ངོར་ཀླུ་ལྡན་མཁན་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་རབ་བྱུང་17་ཆུ་ཕོ་སྟག་ལོ་བོད་ཟླ་11་པའི་ཚེས་6་རེས་གཟའ་ལྷག་པ་ཉིན་སྤྱི་ཟླ་12་པའི་ཚེས་28་ཐོ་རངས་སྐུ་ཞི་བར་གཤེགས་པའི་ཤིན་ཏུ་ཡིད་སྐྱོ་བའི་གནས་ཚུལ་བྱུང་བར་མི་བཟོད་པའི་གདུང་ཤུགས་དྲག་པོས་ནིའུ་ཡོག་ས་སྐྱ་རྩིས་ཆེན་ཚོགས་པས་གོ་སྒྲིག་ཞུས་ཏེ་ཕྱི་ལོ་2023་སྤྱི་ཟླ་དང་པོའི་ཚེས་1། ཚེས་1་རེས་གཟའ་ཉི་མའི་ཉིན་མགོན་པོ་གང་གི་དངོས་དང་བརྒྱུད་ནས་ཐུགས་རྗེ་བྱིན་རླབས་ཕོག་པའི་བློ་ཕམ་ཡོངས་ནས་དྲིན་ཅན་རྩ་བའི་བླ་མ་ཟག་མེད་ཐུགས་ཀྱི་དགོངས་པ་ཡོངས་སུ་རྫོགས་པའི་ཕྱིར། ས་པཎ་བླ་མཆོད་ཀྱི་སྒོ་ནས་འདོན་མཆོད་དུས་ཆེན་རྒྱ་མི་ཆུང་བ་ཞིག་གོ་སྒྲིག་ཞུས་ཡོད། སྤྱི་ཟླ་དང་པོའི་ཚེས་5་2023ལ་མ་དགོན་བརྩེ་ཆེན་ཀུན་ཁྱབ་གླིང་དང་ནིའུ་ཡོག་ས་སྐྱ་བརྩེ་ཆེན་ཚོགས་པའི་ཐུན་མོང་ནས་གོ་སྒྲིག་ཞུས་ཏེ། འཇམ་མགོན་བླ་མ་ཆོས་རྗེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དཔལ་བཟང་པོ་མཆོག་སྐུ་ཞི་བར་གཤེགས་ནས་ལོ་ངོ་771འཁོར་བའི་འདོན་མཆོད་རྗེས་དྲན་ཆེན་མོ་དང་བརྩེ་ཆེན་བསྟན་པའི་གསལ་བྱེད་འདྲེན་མཆོག་དཔལ་ལྡན་བླ་མ་དམ་པ་བཞི་སྐུ་མྱ་ངན་ལས་འདས་པའི་འདོན་མཆོད་རྗེས་དྲན་བཅས་དུས་ཆེན་ཁྱད་པར་ཅན་ལྔ་དུས་གཅིག་ཏུ་གནས་ནས་ས་པཎ་བླ་མཆོད་ཀྱི་ཆོ་གའི་སྒོ་ནས་སྲུང་བརྩི་གོ་སྒྲིག་ཞུས་ཡོད། སྤྱི་ཟླ་གཉིས་པའི་ཚེས་12་2023ལ་ནིའུ་ཡོག་ས་སྐྱ་བརྩེ་ཆེན་ཚོགས་པའི་གོ་སྒྲིག་འོག་མཁའ་ཁྱབ་བསྟན་འགྲོ་ཡོངས་ཀྱི་མགོན་སྐྱབས་མཚུངས་ཟླ་མ་མཆིས་པ་བརྩེ་ཆེན་བསྟན་པའི་སྲོལ་འབྱེད་སྐྱབས་མཆོག་ངོར་ཤར་ཆེན་ཀླུ་ལྡན་མཁན་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ནས་དགུང་ཞག་49འཁོར་བའི་དུས་ཆེན་ཉིན། ཞིང་གཤེགས་དཔལ་ལྡན་བླ་མ་དམ་པ་མཆོག་གི་ཟག་མེད་ཐུགས་ཀྱི་དགོངས་པ་ཡོངས་སུ་རྫོགས་པ་དང་། བདག་སོགས་གདུལ་བྱ་ཡོངས་ཀྱི་མགོན་དུ་སླར་ཡང་འཁྲུལ་བྲལ་སྤྲུལ་པའི་ཡང་སྲིད་རིན་པོ་ཆེ་མྱུར་དུ་བྱོན་ནས་བརྩེ་ཆེན་བསྟན་པའི་མགོན་དཔུང་དམ་པ་ཉིད་དུ་བཞུགས་པའི་གདུང་ཤུགས་དྲག་པོའི་གསོལ་འདེབས་དང་མཆོད་འབུལ་སྨོན་ལམ་ཆེན་མོ་གོ་སྒྲིག་ཞུས་ཡོད། སྤྱི་ཟླ་གཉིས་པའི་ཚེས་12་2023ལ་བརྩེ་ཆེན་རྒྱལ་བའི་བསྟན་ལ་འདོད་དོན་ལྷག་བསམ་དཀར་བའི་མཆོག་ཏུ་བཀུར་བའི་སྐུ་ཞབས་བསྟན་འཛིན་ལགས་ཀྱིས་དུས་དང་རྣམ་པ་ཀུན་ཏུ་ས་སྐྱ་བསྟན་པ་སྤྱི་དང་ནིའུ་ཡོག་ས་སྐྱ་བརྩེ་ཆེན་ཚོགས་པ་ལ་བཀའ་དྲིན་ཆེན་པོ་ཡི་བསྔགས་བརྗོད་ཕྱག་འཁྱེར་དང་ཐུགས་རྗེ་ལེགས་འབུལ་གྱི་གསོལ་ཚིགས་ནིའུ་ཡོག་ས་སྐྱ་བརྩེ་ཆེན་ཚོགས་པས་གོ་སྒྲིག་ཞུས་ཡོད། སྤྱི་ཟླ་གཉིས་པའི་ཚེས་21་2023ལ་མ་དགོན་བརྩེ་ཆེན་ཀུན་ཁྱབ་གླིང་ལ་ལོ་གསར་ཆེད་དུ་མེ་ཏོག་དང་ཤིང་ཏོག་སྡེར་ཁ་བཅས་འབུལ་བའི་གོ་སྒྲིག་ཞུས་ཡོད། སྤྱི་ཟླ་གཉིས་པའི་ཚེས་23་2023ལ་མཁན་རིན་པོ་ཆེ་པདྨ་དབང་གྲགས་མཆོག་ལ་ལོ་གསར་ཆེད་དུ་རྒྱུན་ལས་ཐུན་མོང་གི་ཚབ་ཞུས་ནས་ང་རང་དང་བརྩེ་ཆེན་སློབ་གྲྭའི་འགན་འཛིན་ངག་དབང་བསྟན་རྡོར་ལགས་གཉིས་མེ་ཏོག་དང་ཤིང་ཏོག་ཁ་ཟས་རྩམ་པ་བཅས་ཕུལ་བའི་གོ་སྒྲིག་ཞུས་ཡོད། སྤྱི་ཟླ་བཞི་པའི་ཚེས་30་2023ལ་སྤོག་ར་མཁན་པོ་ཀུན་དགའ་དོན་གྲུབ་ལ་བརྩེ་ཆེན་ཚོགས་པའི་ཚབ་ཞུས་ནས་རྒྱུན་ལས་ཡར་བཅར་བའི་གོ་སྒྲིག་ཞུས་ཡོད། སྤྱི་ཟླ་ལྔ་པའི་ཚེས་12་2023ལ་སྐྱབས་མགོན་འཇིགས་བྲལ་བདག་ཆེན་རྡོ་རྗེ་འཆང་མཆོག་གི་འདོན་མཆོད་དང་སྐྱབས་རྗེ་མཁན་ཆེན་ཀུན་དགའ་དབང་ཕྱུག་མཆོག་གི་འདོན་མཆོད་གོ་སྒྲིག་གཟབ་རྒྱས་ཞུས་ཡོད། སྤྱི་ཟླ་ལྔ་པའི་ཚེས་30་2023ལ་ས་ག་ཟླ་བའི་ཚེས་10་རེས་གཟའ་མིག་དམར་ཉིན་ནིའུ་ཡོག་ས་སྐྱ་བརྩེ་ཆེན་ཚོགས་པའི་རིང་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། རིས་མེད་བསྟན་པའི་གཙུག་རྒྱན་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་སྐྱབས་རྗེ་ངོར་ཐར་རྩེ་མཁན་ཆེན་རིན་པོ་ཆེ་རྣམ་གཉིས་དབུ་བཞུགས་ཐོག་བརྩེ་ཆེན་མ་ཧཱ་གུ་རུ་འབུམ་ཚོགས་ཆེན་མོ་ གོ་སྒྲིག་གཟབ་རྒྱས་ཞུས་ཡོད། སྤྱི་ཟླ་7པའི་ཚེས་3་2023ལ་ནིའུ་ཡོག་ས་སྐྱ་བརྩེ་ཆེན་ཚོགས་པའི་གོ་སྒྲིག་འོག་བསྟན་འགྲོ་དཔལ་མགོན་མཚུངས་མེད་འཇམ་དབྱངས་མི་ཡི་རྣམ་རོལ་སྐྱབས་མགོན་གོང་མ་ཁྲི་འཛིན་ཞེ་གསུམ་པ་རིན་པོ་ཆེ་མཆོག་དགུང་གྲངས་44ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་པ་དང་ཆབས་ཅིག་མགོན་པོ་མཆོག་བསྟན་དང་འགྲོ་བའི་མགོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་ཀྱི་འཕྲིན་ལས་རྣམས་བཞེད་བཞིན་འགྲུབ་པའི་གོ་སྒྲིག་གཟབ་རྒྱས་ཞུས་ཡོད། སྤྱི་ཟླ་7པའི་ཚེས་8་2023ལ་བོད་ནས་ཕེབས་པའི་བོད་ཐུབ་བསྟན་དགོན་པའི་མཁན་པོ་ཀརྨ་འཕྲིན་ལས་ལ་བརྩེ་ཆེན་ཚོགས་པའི་ཞལ་ལག་ཕུལ་བའི་གོ་སྒྲིག་ཞུས་ཡོད། སྤྱི་ཟླ་7པའི་ཚེས་9ལ་བི་རི་དགོན་གདུང་རྒྱུད་སྤྲུལ་སྐུ་མཆོག་ལ་བརྩེ་ཆེན་ཚོགས་པའི་ངོས་ནས་ཞལ་ལག་གཟབ་རྒྱས་ཕུལ་བའི་གོ་སྒྲིག་ཞུས་ཡོད། སྤྱི་ཟླ་7པའི་ཚེས་16་2023ལ་ངོར་ཐར་རྩེ་མཁན་ཆེན་རིན་པོ་ཆེ་མཆོག་ལ་བརྩེ་ཆེན་ཚོགས་པ་ནས་ཞལ་ལག་གཟབ་རྒྱས་ཕུལ་བའི་གོ་སྒྲིག་ཞུས་ཡོད། དེའི་ཉིན་ཞལ་ལག་གི་སྦྱིན་བདག་དེ་ཨ་བུ་བཀྲ་རྒྱ་ནང་མི་ནས་རེད། ཨ་བུ་བཀྲ་རྒྱ། ཨ་ཁུ་བཀྲ་རྒྱ་ནང་མི་ལ་ཚང་མའི་ཚབ་ཞུས་བྱས་ནས་ཐུགས་རྗེ་ཆེ་གྲངས་མེད་ཞུ་ཡས་ཡིན། ད་ལོ་གཉིས་ཀྱི་ཨ་ནི་ད་མཛད་རིམ་ག་རེ་ག་རེ་སྐྱོང་ཡོད་པ་དང་དེ་ཚོ་གི་དེ་ངས་ཞུས་ནས་ཚར་བ་ཡིན། དེ་ནས་ད་ད་རིང་ཨ་ནི་འདི་ཆགས་བསྡད་ཡོད་རེད། ད་ང་ཚོ་རྩིས་ཁྲའི་རྩིས་ལེན་དང་ཨ་ནི་ཚོགས་གཙོ་གསར་པ་དང་ཚོགས་གཞོན་གསར་པ་རྒྱུན་ལས་གསར་པ་ལ་བདམས་ཐོན་བྱས་ནས་དེ་སྤྱི་བཏང་ནས་ད་ལོ་གཉིས་ཀྱི་རིང་དེ་ལ་ད་སྐབས་17པ་གི་ཨ་ནི་ག་རེ་ཟེར་བ་ད་ཅིག་ཚོགས་མི་རྣམས་རྒྱུན་ལས་17ཡོད་དེ་རེད། དེ་ནི་རྒྱུན་ལས་རྣམས་ཀྱི་ངོས་ནས་དྲངས་ནས་ད་ཚོགས་གཙོ་ཚོགས་གཞོན་དང་དེ་ནི་རྒྱུན་ལས་རྣམས་ཚང་མ་གི་ལོ་གཉིས་རིང་ལ་དེ་ནི་ཞབས་ཕྱི་དཔེ་མི་སྲིད་ཀྱི་ཧ་ལས་པ་ཧུར་ཐག་པར་ཐག་ཞུས་ནས་དངོས་གནས་དྲང་གནས་དཔེ་མི་སྲིད་ཀྱི་ཡག་པོ་ཞུས་སོང་། ཚང་མ་ལོ་ལ་ནི་ཚང་མའི་ཚབ་ཞུས་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། སྤྱི་བཏང་ནས་དེ་ནས་ད་ད་ལྟ་ང་རང་ཚོ་ལོ་རེ་རེ་ལ་ད་ཅིག་ཡར་རྒྱས་གཏང་དགོས་ཀྱི་ཡོད་རེད། འགྲོ་དགོས་ཀྱི་ཡོད་རེད། དེ་ནས་ག་རེ་ཟེར་བ་རེད། ད་ཅིག་ང་ཚོ་རྒྱུན་ལས་རྣམ་པ་ཚོ་ཡིན་ན་ད་ལོ་རེ་ལོ་རེ་ནས་ཨ་ནི་མོ་ཊ་བཏང་མཁན་དེ་ཚོ་མང་མང་འགྲོ་གི་འདུག་སྐབས་17པའི་སྐབས་སུ་ཡིན་ན་དེ་ནས་ང་ཚོ་མོ་ཊ་ཡོད་མཁན་ན་དཔེ་མི་སྲིད་མང་པོ་འདུག་སྤྱི་བཏང་ནས་དེ་ནས་མོ་ཊ་ཡོད་མཁན་ཚོ་གི་ངོས་ནས་དྲངས་ནས་ཞབས་ཕྱི་འདྲ་པར་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ནས་དཔེ་མི་སྲིད་ཀྱི་ཞབས་ཕྱི་ཡག་པོ་ཞུས་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། གང་ཟེར་ན་མོ་ཊ་དེ་ཡིན་ན་དཔེ་མི་སྲིད་ཀྱི་སྟབས་བདེ་བོ། ད་སྔ་མ་གི་སྐབས་སུ་འདྲ་ཅིག་ཡིན་ན་མོ་ཊ་ཡོད་མ་རེད། ད་ད་ལྟ་ང་ཚོ་ལ་ཁང་པ་ཅིག་ཡོད་མེད་དེ་རེད། ད་ཁང་པ་དེ་དཀའ་ངལ་འཕྲད་དེ་རེད། གང་ཟེར་ན་ང་ཚོ་ལ་ཅ་ལག་མང་པོ་ཅིག་རེད། ད་ལྟ་འདུག་སེ་ལྟ་དུས་ཙམ་པ་ད་ཅིག་ཅ་ལག་ཁ་ག་ས་ག་ལ་བཞག་དེ་རེད། ང་ཚོ་ལ་ད་ཁང་པ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ཟེར་ནས་ད་ལོ་མང་པོ་གི་ཚང་མ་གི་བསམ་ཚུལ་གསུངས་བྱས་བྱས་ཨ་ནི་ཅིག་འབད་བརྩོན་མང་པོ་བྱས་པ་རེད་དེ། དེ་ཁང་པ་ཅིག་ཉོ་ཐུབ་ཡོད་མ་རེད། ད་ཁང་པ་ཅིག་ཉོ་ཐུབ་མགྱོགས་པ་ཅིག་ཉོ་ཐུབ་ཀྱི་ཨ་ནི་རེ་བ་དང་སྨོན་ལམ་ཡོད། ད་ལྟ་ཨ་ནི་ཁང་པ་ཅིག་དུས་ཉེ་འགྲམ་རང་ལ་ཅིག་གཟིགས་དང་གཟིགས་བཞིན་པ་རེད། ད། དཔེ་ཡག་པོ་བྱུང་སོང་། ད་ང་ཚོ་ཁང་པ་ཐོབ་སོང་ཞུ་ཡ་ཡིན། ཐུགས་རྗེ་གནང་། ད་འདི་ངེད་ཀྱི་ད་ག་སེ་བློ་བཞག་པ་དང་ཅིག་བཤད་བཞག་པ་མ་གཏོགས་དངོས་གནས་ཀྱི་རྒྱབ་ལ་ཕྱག་ལས་གནང་མཁན་གྱི་གང་ཟག་མང་པོ་ཞེ་ཅིག་དང་། ད་ག་འདྲ་ཞུ་དགོས་རེད། རྒན་སྐུ་ཞབས་ནས་གཙོས་པའི་གི་དངོས་གནས་བླ་མ་བློ་རྒྱ་ལ་ད་ད་ལྟ་དེ་བླ་མ་བློ་རྒྱ་ལ་ཡོད་མ་རེད། དངོས་གནས་དྲང་གནས་ཁོང་གི་མཚན་འདི་དངོས་གནས་ང་ཚོ་ཡིན་གཅིག་མིན་གཅིག་བོད་དགོས་ཡ་འགྲོ་གཅིག་ག་གང་ཟག་ཅིག་ཆགས་བསྡད་ཡོད་རེད། བསྟོད་པ་ཡ་བླ་མ་བློ་རྒྱ་ལགས་ལ་ག་ཚོད་མང་མང་ཞུ་ན་ཉུང་དྲགས་པ་དངོས་གནས་འགྲོ་གཅིག་གི་གང་ཟག་ཅིག་རེད། ཁོང་རང་ཨེ་ཤི་ཡ་དང་ལུང་པ་མང་པོ་ཅིག་ལ་ཁོང་རའི་གི་འགྲོ་སོང་ཕུད་བྱས་དངོས་གནས་བརྩེ་ཆེན་ལ་ད་འབུམ་ག་ཚོད་ན་ཅིག་ད་ང་ཐོ་དེ་མེད་ར། གཅིག་དང་གཉིས་ད་གཉིས་མེད་ས་ནི་སྔོན་མ་དེ་ཕེབས་དུས་སྐབས་སུ་ཁོ་རང་ལ་ཕྱག་དངུལ་ཏོག་ཙམ་ཡོད་བསྡད་པ་གི་སྒོར་མོ་2000ཡིན་ནའི་བརྩེ་ཆེན་ལ་ཞལ་འདེབས་ཡིན་ད་གང་ཡོང་ཅིག་དངོས་གནས་དྲང་གནས་ཁོ་རྣམ་པ་ཚོ་གི་སེམས་ཤུགས་དང་འབད་བརྩོན་དངོས་གནས་ཐུགས་ཁུར་བཞེས་པའི་གི་ཐོག་ནས་དངོས་གནས་ ཧ་རུ་བ་རུ་གནང་བ་དང་། དེ་ནང་བཞིན་གྱི་ང་ཚོ་དེ་ལ་ཚང་མས་ཀྱི་ཞལ་འདེབས་དང་གང་ཡོང་ཅི་ཡོང་གནང་བ་འདི་ལ་དངོས་གནས་ང་རང་ལ་ལས་ཀ་བྱེད་ཡག་གི་སྤོབས་པ་ཆེ་རུ་ཆེ་རུ་འགྲོ་ཡ་དང་། དངོས་གནས་འགན་ལེན་འདི་ལྗིད་ཁོག་ཆེ་རུ་ཆེ་རུ་འགྲོ་བ་འདྲ་བོ་ཅིག་ག་བྱུང་བ་དང་། ད་མཐའ་མ་མཐར་ཐུག་འདི་ལ་ད་རྒྱུན་ལས་སུ་ཡིན་གྱི་སྐབས་དང་ཡིན་དང་མེད་ཀྱི་སྐད་ཆ་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་འདི་ང་ཚོས་མ་བྱས་ན་སུས་བྱེད་མ་རེད། འདི་སྐད་ཆ་རྡོག་རྡོག་གཅིག་འདི་འདི་རེད་ཤག་བསམ་གྱི་འདུག་ཨ་ནི་དེ་རིང་ང་ཚོ་ཚོགས་གཙོ་སྐལ་བཟང་ལགས་ཡར་ཕེབས་རོགས་གནང་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ང་ཚོ་ཚོགས་གཙོ་གསར་པ་ཡེ་ཤེས་ལགས་ཡར་ཕེབས་རོགས་གནང་ཞུ་ཡ་ཡིན། ཕྱག་བྲིས་འདི་ཁོང་རྣམ་པ་ཚོ་ལ་ང་ཕུལ་ཡ་ཡིན། ཁང་པ་དགའ་སྐྱིད་འདི་ཕ་ནས་འབྱོར་ལེན་བྱུང་སོང་ལབ་ནས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ད་ང་ཚོ་ད་ལྟ་མཛད་རིམ་དགུ་པ་དེ་བརྩེ་ཆེན་སྐབས་18པའི་འདེམས་ཐོན་རྒྱུན་ལས་གསར་པ་རྣམས་རེ་རེ་ངོ་སྤྲོད་དང་ལས་རྣམ་མཚམས་སྦྱོར་ཞུ་རྒྱུ། ཁོང་མཚན་གང་རེད། འཇིགས་མེད་ལགས་ཡར་ཕེབས་རོགས་གནང་། ཨ་ནི་གསར་པའི་གི་ཚང་མས་ཀྱི་ངོ་སྤྲོད་ཅིག་གནང་རོགས་གནང་ཞུ་བ་ཡིན། ཨོ་ད་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ར། དང་པོ་ཐོག་མ། ཨ་ནི་ད་སྐབས་18པའི་ཨ་ནི་ཚོགས་གཙོ་ཡེ་ཤེས་རྒྱ་མཚོ་རེད་ཤག་ར། ཚོགས་གཙོ་ཡེ་ཤེས་རྒྱ་མཚོ་ལགས། ཨ་ནི་ཚོགས་གཞོན་ངག་དབང་དར་རྒྱས་ལགས། ཨ་ནི་འདི་མཚམས་ནས་རྩིས་པ་ངག་དབང་ནོར་བུ་ལགས་རེད་ཤག་ཨ་ནི་རྩིས་པ་རོགས་པ་དེ་ཨ་ནི་ངག་དབང་ཀུན་དགའ་ལགས་རེད་ཤག་ཨ་ནི་འདི་མཚམས་ལ་ཨ་ནི་ཨེ་ཀའུན་ཊེན་ཊ་ད་ག་ལབ་རེད། དྲུང་ཡིག་ལབ་རེད་ཀྱི་ཨེ་སི་སི་ཊེན་ཊ་ལབ་རེད། ཨ་ནི་ངག་དབང་བློ་གྲོས་ལགས། ཕེབས་མི་འདུག་ར་ཁོང་། ཨ་ནི་འདི་མཚམས་ནས་ཨ་ནི་ང་རང་རང་རེད་ཤག་ར། ཨ་ནི་འདི་མཚམས་ནས་ང་ཚོ་ལ་རོགས་པ་རང་རང་གི་ཨ་ནི་བསྟན་འཛིན་ལགས། ཨ་ནི་ང་ཚོ་ག་ཅིག་ད་ཀེ་ཤི་ཡར་དངུལ་གཉེར་བ་ཟེར་ན་ཨ་ནི་ཁོང་རྣམ་པ་གཉིས་འཇམ་དབྱངས་ཕུན་ཚོགས་ལགས། ཨ་ནི་ཁོང་གི་རོགས་པ་ཨ་ནི་བསྟན་འཛིན་ལྷུན་གྲུབ་ལགས་རེད་ཤག་ཨ་ནི་ད་ང་ཚོ་ག་ཅིག་ད་ཉོ་ཆ་རྒྱབ་མཁན་ལབ་ན་ད་ག་རང་ཡར་མར་འགྲོ་མཁན་དེ་ཚོ་ཨ་ནི་ཁོང་རྣམ་པ་གཉིས་འདུག་ཁོང་རྣམ་པ་མཚན་ལ་ཨ་ནི་བློ་བཟང་བསྟན་འཛིན་ལགས། ཨ་ནི་ཁོང་གི་རོགས་པ་ཨ་ནི་ངག་དབང་འཇིགས་མེད་ལགས་རེད་ཤག་ཨ་ནི་ཁོང་ད་རིང་ཕེབས་ས་མ་རེད། ཨ་ནི་ང་ཚོ་བ་ཅིག་ཨ་ནི་དེ་མ་བྱན་ཆེན་མོ་གཉིས་འདུག་ར། མ་བྱན་ཆེན་པོ་དེ་ཨ་ནི་འཆི་མེད་བསྟན་འཛིན་ལགས། ཨ་ནི་འདི་མཚམས་ནས་འཆི་མེད་བསྟན་འཛིན་རོགས་པ་དེ་ཨ་ནི་ངག་དབང་ཕུན་ཚོགས་ལགས་རེད་ཤག་ཨ་ནི་ང་ཚོ་ག་ཅིག་F&B captain ཟེར་ན་མི་འདུག་ཨ་ནི་ང་ཚོ་མི་མང་ལ་ད་ཞལ་ལག་དང་ཚང་མ་ཡར་མར་གྲ་སྒྲིག་གནང་མཁན་ཨ་ནི་མཁན་དེ་ཨ་ཅག་གཡུ་སྒྲོན་ལགས་རེད་ཤག་ཨ་ནི་ད་ང་ཚོ་ད་ཡར་མར་པྲོ་གྲམ་འདྲ་བོ་སླེབས་དུས་ཙམ་པ་ལ་ཨ་ནི་གཞས་པ་དང་གཞན་པ་དེ་ཚོ་ཚང་མ་ལ་འབྲེལ་བ་གནང་མཁན་དང་ཚང་མ་བྱེད་མཁན་དེ་ཨ་ནི་མཁན་དེ་ཐོག་མ་དེ་ངག་དབང་དར་རྒྱས་ལགས་བྱས། ཨ་ནི་ཁོང་གི་རོགས་པ་བསྟན་པ་འཕེལ་རྒྱས་ལགས་རེད་ཤག་ཨ་ནི་ད་ང་ཚོ་གི་ད་མཆོད་པ་དང་དེ་ནས་ཚང་མ་ལ་མཆོད་དཔོན་དེ་ཀརྨ་ལྷ་རྩེ་ལགས། ཀརྨ་ལྷ་རྩེའི་རོགས་པ་ཨང་རྒྱ་གུ་རུང་། ཨ་ནི་ད་ང་ཚོ་རྒྱུན་ལས་གསུམ་མིན་ནི། ད་དུང་ང་ཚོ་པབ་ལིག་རི་ལེ་ཤན་ལ་ད་ལྟ་དེ་ལ་ཐོ་ནང་ལ་བཀོད་བཞག་རྒྱུ་དེ་དགེ་དགའ་ནང་མི་ཚང་ཁོང་རེད་ཤག་ར། ཨ་ནི་དེ་ལ་ཕེབས་མ་ཐུབ་པའི་མི་གསུམ་ཟེར་འདུག་ར། དེ་ག་སེ་མིང་ཐོ་ལ་ཡར་མར་མ་བྱེད་རྒྱུ་དེ། ཨ་ནི་ཁོང་རྣམ་པ་གསུམ་དེ་གྲགས་པ་རྒྱལ་མཚན་ལགས། བསྟན་འཛིན་མཁས་གྲུབ་ལགས། ཨ་ནི་དར་གྲགས་ལགས་ཟེར་མཁན་ཅིག་འདུག་ལགས། ཨོ་ཁེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ནི་འདི་ཤེས་སོང་། ང་ཚོ་མཛད་རིམ་10པ་དེ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དངོས་སུ་བཞུགས་པ་དང་ཁྱད་མེད་སྐུ་པར་མཐོང་གྲོལ་རིན་པོ་ཆེ། མཐོང་གྲོལ་རིན་པོ་ཆེའི་སྐུ་རྟེན་བརྩེ་ཆེན་ཚོགས་པའི་སྐབས་18པའི་འདེམས་ཐོན་རྒྱུན་ལས་ཡོངས་ནས་ལས་ཁུར་དམ་འབུལ་ལམ་ཞུ་རྒྱུ། ད་ང་ཚོ་དམ་བཅའ་ཁས་ལེན་བྱས་ཏེ་ཚང་མ་ལ་ཤོག་བུ་རེ་རེ་ཡོད་རེད། ཤོག་བུ་དེ་ནང་ལ་ཨ་ནི་དམ་བཅའ་གི་ཡི་གེ་དེ་ཚང་མ་བསྣམས་ནས་དེ་ཡར་མདུན་ལ་ཕེབས་རོགས་གནང་ཟེར་ཞུ་ཡ་ཡིན། ཡེ་ཤེས་རྒྱལ་མཚན་ཚོགས་གཙོ། ངག་དབང་དར་རྒྱས་ཚོགས་གཞོན། ངག་དབང་ཕུན་ཚོགས། གྲགས་པ་རྒྱལ་མཚན། འཇིགས་མེད་རྡོ་རྗེ། ངག་དབང་འཇིགས་མེད། བསྟན་འཛིན་མཁས་གྲུབ། ངག་དབང་ཀུན་དགའ། ཚེ་རིང་གཡུ་སྒྲོན། ཨེ་ནི་ཡང་། དར་གྲགས། ངག་དབང་། བསྟན་འཛིན་དབང་རྒྱལ། ངག་དབང་ནོར་བུ། བསྟན་པ་ཡབ། བསྟན་པ་འཕེལ་རྒྱས། འཆི་མེད་བསྟན་འཛིན། བློ་བཟང་བསྟན་འཛིན། བློ་བཟང་བསྟན་འཛིན་གཉིས་འདུག་ཨ་རྒྱ་གུ་རུང་། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་བཀའ་དྲིན་མཚུངས་ཟླ་མ་མཆིས་པའི་དྲིན་ཆེན་རྩ་བའི་བླ་མ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ནས་ཐུགས་བརྩེ་བ་ཆེན་པོས་ཉེ་བར་དགོངས་སུ་གསོལ། གུས་ཞབས་འོག་པ་ཡེ་ཤེས་རྒྱལ་མཚན་ཞེས་བགྱི་བའི་དུས་དེ་ནས་བཟུང་སྟེ་རྒྱུན་ལས་ཀྱི་ལས་ཡུན། ལས་ཡུན་རིང་ས་སྐྱ་བརྩེ་ཆེན་ཚོགས་པའི་དམིགས་ཡུལ་དང་སྒྲིག་གཞི་འགལ་མེད་ཐོག་བླ་མ་དཀོན་མཆོག་གསུམ་དཔང་ཚུགས་ཀྱི་ངོས་ལྐོག་རྒྱག་འདོད་མེད་པར་རང་ནུས་གང་ཡོད་ཀྱིས་ཞབས་ཕྱི་ཧུར་ཐག་ཞུ་རྒྱུའི་ཆོད་སེམས་བརྟན་པོའི་ཐོག་དམ་འབུལ་ཞུ་རྒྱུ་ལགས་པས། དེ་དེ་བཞིན་དུ་འགྲུབ་པའི་ཐུགས་སེམས་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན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 ། རྒྱུན་ལས་སྐབས་18པའི་དམ་འབུལ། ཕྱི་ལོ། ཕྱི་ཟླ་7པའི་ཚེས་22ཕྱི་ལོ་2023། ནིའུ་ཡོག་ས་སྐྱ་བརྩེ་ཆེན་ཚོགས་པ་ནས་གཏན་འབེབས་ཞུས། ལགས་སོ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། བཀའ་དྲིན་མཚུངས་ཟླ་མ་མཆིས་པ་དྲིན་ཆེན་རྩ་བའི་བླ་མ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་མདུན་དུ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ད་ལྟའི་འདིར་ནིའུ་ཡོག་བརྩེ་ཆེན་ཚོགས་པའི་རྒྱུན་ལས་སྐབས་18པའི་དམ་འབུལ་མཛད་སྒོ་ལ་ཕེབས་མཁན་གྱི་རྒྱུན་ལས་སྐབས་17པའི་ཚོགས་གཙོ་སྐལ་བཟང་ལགས་དང་ཚོགས་གཞོན་ཕུན་ཚོགས། དེ་ག་ནང་བཞིན་སྐབས་18པའི་ཚོགས་གཙོ་ཡེ་ཤེས་རྒྱལ་མཚན་ལགས་དང་ཚོགས་གཞོན་ངག་དབང་རྣམ་པ་དབུས་པའི་ཚང་མ་ལ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་འདི་སྤྱིར་བཏང་ཚོགས་པ་ཡིན་ན་འདྲ། རྒྱལ་ཁབ་ཡིན་ན་འདྲ། སུ་དང་སུ་ཡིན་ན་ཚོགས་པའི་སྒྲིག་གཞི་དང་ཨ་ནི་རྒྱལ་ཁབ་ཀྱི་རྩ་ཁྲིམས་ཟེར་གྱི་ངེས་པ་ཡོད་དགོས་པ་དེ་རེད། དེ་ཡོད་པ་ཡིན་ཙང་ད་ལྟ་ང་རང་ཚོ་བརྩེ་ཆེན་ཚོགས་པ་འདི་ལ་ཡང་ཨ་ནི་སྒྲིག་གཞི་དང་ཨ་ནི་དེ་ག་རེ་ག་རེ་ཡོད་མེད་དེ་སྤྱིར་བཏང་སྔོན་མ་ནས་གཏན་འབེབས་ཞུས་ཟིན་པ་རེད་མ་གཏོགས། ད་ལྟ་འདི་ལ་གསར་དུ་ཕུལ་བྱ་གང་ཡང་མེད་ཟེར་ཞུ་ཡ་ཡིན། དེ་སྔོན་མ་ནས་སྒྲིག་གཞི་གཏན་འབེབས་ཞུ་ཚར་བ་དེ་ནི་ད་ལྟ་རྒྱུན་ལས་གསར་པ་ཚང་མ་ཡོངས་རྫོགས་ལ་ནི་ཚང་མ་ཕུལ་ཡོད་རེད་ཟེར་དེ་ཞུ་ཡ་ཡིན། དེ་སྤྱིར་བཏང་བརྩེ་ཆེན་ཚོགས་པའི་རྒྱུན་ལས་ནང་ཁུལ་དེ་ལ་སྡེ་ཚན་ཁག་སྤྱིར་བཏང་ལྔ་ཙམ་ཅིག་དེ་འདྲ་ཅིག་ཡོད་རེད། དེ་འོག་ཏུ་ཆོས་རིག་སྡེ་ཚན་དང་ཤེས་རིག་སྡེ་ཚན། དཔལ་འབྱོར་སྡེ་ཚན། དྲིལ་བསྒྲགས་སྡེ་ཚན། རྩིས་ཞིབ་སྡེ་ཚན་ཟེར། བརྩེ་ཆེན་ཚོགས་པའི་རྒྱུན་ལས། བརྩེ་ཆེན་ཚོགས་པའི་ཅིག་ད་སྤྱིར་བཏང་འགྲོ་སྟངས་འདྲ་བོ་ཅིག་དེ་རེད་ཤག་དེ་འོག་ཏུ་དེ་ཚོ་སྤྱིར་བཏང་ང་རང་ཚོ་གི་རྒྱུན་ལས་རྣམ་པས་ཀྱི་དེ་ནང་ལ་མར་སྤྱིར་བཏང་ད་ལྟ་ཅིག་གཏན་འབེབས་བཟོ་ཚར་ཡོད་ཀྱི་རེད་དྲན་གྱི་འདུག་ཨ་ནི་བརྩེ་ཆེན་ཚོགས་པའི་རྒྱུན་ལས་ཀྱི་ལས་རིམ་གྱི་ལས་ཡུན་དེ། ལས་རིམ་ཟེར་ན་མི་དེ་ཚོགས་གཙོ་དང་ཚོགས་གཞོན་གཉིས་ཀྱིས་ཨ་ནི་དྲུང་ཆེ། དྲུང་གཞོན། དངུལ་གཉེར། དངུལ་གཉེར་གཞོན་པ་དང་རྩིས་པ་ཆེ་བ་དང་རྩིས་པ་གཞོན་པ། ཨ་ནི་ཆོས་རིག་འགན་འཛིན། ཤེས་རིག་འགན་འཛིན། དཔལ་འབྱོར་འགན་འཛིན། དྲིལ་བསྒྲགས་འགན་འཛིན། རྩིས་ཞིབ་འགན་འཛིན་དེ་སྤྱིར་བཏང་ད་དེ་ནང་བཞིན་རྒྱུན་ལས་རྣམ་པ་ནང་ནས་ད་དེ་ག་ནང་བཞིན་ཆགས་འགྲོ་གི་ཡོད་རེད་ཟེར་ཞུ་ཡ་ཡིན། ད་འདི་འགན་འཛིན་ལྷན་ཚོགས་ཟེར་རྒྱུ་དེ་ག་འདྲ་རེད་ཟེར་མར་གསལ་བཤད་ཅིག་ཞུས་པ་ཡིན་ན། འགན་འཛིན་ཟེར་བ་དེ་བརྩེ་ཆེན་ཚོགས་པ་སྐབས་སོ་སོ་གྱི་འགན་འཛིན་ཟུར་པ་རྣམ་པ་ཟེར་འོང་དུས། དེ་སྔ་རྒྱུན་ལས་གནང་ཚར་མཁན་གྱི་རྣམ་པ་ཡོད་རེད། དེ་ཞུ་གི་ཡོད་རེད། དེ་མཉམ་འདུས་ཀྱི་ལྷན་ཚོགས་ཀྱི་ཚོགས་པ་ཞིག་ཆགས་ཀྱི་ཡོད་རེད། དེ་འོང་དུས་འགན་འཛིན་ལྷན་ཚོགས་དེ་སྐབས་སོ་སོའི་རྒྱུན་ལས་ཀྱི་འཛིན་སྐྱོང་དེ་ཨ་ནི་བསམ་འཆར་དང་ལམ་སྟོན་གནང་རྒྱུ་མ་གཏོགས་གྱུར་པ་ཨ་ནི་ལས་རིགས་ཆེ་རགས་རིགས་གང་ཡང་རུང་བ་དེ་ཐག་གཅོད་གནང་ཆོག་གི་མ་རེད་ཟེར་ཞུ་ཡ་ཡིན། སྤྱིར་བཏང་དེ་ཐག་གཅོད་གནང་མཁན་དེ་སྐབས་སུ་བབས་པའི་ད་རྒྱུན་ལས་འོ་དེ་ཆགས་ཀྱི་ཡོད་རེད་ཟེར་དེ་ཞུ་ཡ་ཡིན། དེ་འགན་འཛིན་ལྷན་ཚོགས་ཀྱི་ད་བསྒྲུབ་བྱ་ཟེར་ན་མི་འདུག་ལས་ཀ་ལས་དོན་འདྲ་བོ་དེ་ག་རེ་ཞུ་ཡ་ཡིན་ན། སྐབས་བབ་རྒྱུན་ལས་ནང་ཁུལ་ལ་དཀའ་ངལ་འཕྲད་པའི་སྐབས་སུ་དེ་སེལ་བའི་ཐབས་དང་། སྐབས་སོ་སོའི་འཛིན་སྐྱོང་ལས་རིགས་ལ་ཞབས་ཕྱི་དང་ལེགས་སྤེལ་ཉེས་འགོག་གི་ཨ་ནི་བསམ་འཆར་འདོན་རྒྱུ་དེ། རྒྱུན་ལས་གསར་རྙིང་བར་གྱི་རྩིས་ཁྲ་རྩིས་ལེན་བྱེད་རྒྱུ་དེ་ཚོ་རྒྱུན་ལས་གསར་པའི་འཛིན་སྐྱོང་ལ་ལམ་སྟོན་རམ་འདེགས་གནང་རྒྱུ་དེ་རེད་དེ་ཤག་དེ་སྤྱིར་བཏང་བརྩེ་ཆེན་ཚོགས་པའི་རྒྱུན་ལས་དང་ཚོགས་མི་ལྟ་སྐྱོང་ཟེར་དེ་རྣམ་པ་ཚོ་ལ་མར་ཕུལ་བཞག་ཡོད་ས་རེད། ངེས་པར་དུ་དེབ་སྐྱེལ་ཟིན་པའི་གང་ཞིག་ལ་ཚོགས་པའི་ངོ་སྤྲོད་ལག་ཁྱེར་ཡོད་པའི་རྒྱུན་ལས་དང་ཚོགས་མི་སུ་ཡང་རུང་བ་དང་སེམས་ཚོར་མ་ཟིན་པའི་དཀའ་ངལ་དང་། དེ་དབང་པོ་སྐྱོན་ཅན་དུ་གྱུར་པའི་དཀའ་ངལ། ནད་ན་བའི་དཀའ་ངལ། འཚོ་བའི་དཀའ་ངལ་ལ་སོགས་པ་དེ་དེ་རྣམས་ལ་ནི་དོ་བདག་གམ་ རྒྱུས་ཡོད་ཚོགས་པ་ལ་ཡང་སྙན་སེང་ཞུ་བའི་ཐོག་ནས་ཚོགས་པའི་ངོས་ནས་བརྟག་དཔྱད་ཞིབ་འཇུག་དགོས་ངེས་རིགས་ལ་དེ་དཀའ་ངལ་སེལ་ཐབས་ཀྱི་མཐུན་འགྱུར་རོགས་རམ་གང་ཐུབ་ཐུབ་གནང་དགོས་པ་དེ་གཙོ་བོ་དེ་རྒྱུན་ལས་ཀྱི་ཚོགས་མི་ལྟ་སྐྱོང་ཞེས་པ་དེ་ནང་ལ་འདུས་ཡོད་ཀྱི་འདུག་ཨ་ནི་དེབ་སྐྱེལ་ཟིན་གྱི་ཚོགས་པའི་ངོ་སྤྲོད་ལག་ཁྱེར་ཡོད་པའི་རྒྱུན་ལས་དང་ཚོགས་མི་སུ་ཡང་རུང་བ་སྐུ་ཚེ་མ་ཟིན་པ་དང་ཡིད་སྐྱོ་བའི་གནས་ཚུལ་རིགས་འདས་གྲོངས་སོང་བ་ཡིན་ན། དེ་ལས་བླ་མ་ཞིག་སྐུ་མདུན་ལ་བསྔོ་རྟེན་བཞག་རྒྱུ་སྒོར་མོ་50་དང་ཤུལ་ལུས་ནང་མི་རྣམས་ལ་སེམས་གསོ་གདུང་སེམས་མཉམ་སྐྱེད་ཆེད་དུ་སྒོར་མོ་100་རེ་དར་གྱིས་ཕུལ་བའི་ཐོག་དུར་སའི་སྟེང་དུ་ད་སྨོན་ལམ་འདོན་ཡ་མཉམ་ཞུགས་བྱེད་ཡ་དེ་གཙོ་བོ་དེ་རེད་ཤག་དཔལ་འབྱོར་དཀའ་ངལ་ཡོད་རིགས་ལ་སོགས་ངོས་ནས་ཐབས་ཤེས་ཡོད་དགོས་ཐོག་དཀའ་ངལ་སེལ་ཐབས་གནང་དགོས་རྒྱུ་ཟེར། འོ་ད་དེ་སྤྱིར་བཏང་དེ་འདྲ་ཞིག་རེད་ཤག་དེ་ཞུ་ཡ་ཡིན། དེ་རེད། དེ་རེད་ཤག་བརྩེ་ཆེན་ཚོགས་པའི་བྱུང་རིམ་ངོ་སྤྲོད་མདོར་བསྡུས་ཟེར་ཡ་དེ་ད་བརྩེ་ཆེན་ཚོགས་པ་དང་པོ་བཙུགས་པ་དང་དེ་དང་ཆབས་ཅིག་ཏུ་དེ་བྱང་ཨ་རི་ནིའུ་ཡོག་ས་ཆ་བརྩེ་ཆེན་ཚོགས་པའི་སྤྱི་ཁང་ཉོ་སྒྲུབ་ཀྱི་ལས་འཆར་ཟེར་གྱི་དེ་མ་འགྲེལ་བཤད་བསྡུས་ཙམ་ཅིག་བྱེད་ཆོག་པ་ཞུ། དེ་སྤྱིར་བཏང་འདི་ཚང་མ་ལ་མ་རྒྱུན་ལས་གསར་པ་རྣམ་པ་ཚང་མ་ལ་ཕུལ་བཞིན་ཡོད་ས་རེད། འདི་ཕྱི་ལོ་1990་ཡས་མས་ཙམ་ཞིག་ལ་དེ་བྱང་ཨ་རི་ནིའུ་ཡོག་ཁུལ་དུ་ཐོག་མར་ཕེབས་པའི་ཚོགས་པ་མི་ཁ་ཤས་ལས་གྲུབ་པའི་ས་ཆ་ཞི་བདེ་ཞེས་པ་ཞིག་དེ་གསར་འཛུགས་བྱས་ཡོད་པ་རེད། དེ་ནས་རིམ་པ་བཞིན་དུ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་བཀའ་སློབ་ལམ་སྟོན་དང་། དུས་གསུམ་སྤྱན་གཟིགས་ཀྱི་ཐོག་ནས་བརྩེ་ཆེན་ཚོགས་པ་ཞེས་མཚན་བཏགས་མཛད་དེ། ཨ་ནི་ཚོགས་པ་ཞིང་ཆེན་གྱི་ཚོགས་པ་ཞིག་ཏུ་གྱུར་ཟེར་ད། ཚོགས་པ་དེ་ཡོང་སྟངས་འདྲ་བ་དེ་དེ་འདྲ་རེད་ཤག་ཟེར་ཞུ་ཡ་ཡིན། དེ་རེད། ཕྱི་ལོ་2013་ལོར་མི་འབོར་འཕེལ་རྒྱས་སོགས་དུས་ཀྱི་འགྱུར་འགྲོས་དང་བསྟུན་ཏེ། མདོ་དབུས་ཁམས་གསུམ་དང་ཧི་མ་ལ་ཡའི་ཁུལ་དུ་གནས་སྡོད་བོད་མི་གློ་ལ་དྭགས་དོལ་པོ་སྙེ་ཤང་ཤར་པ་སོགས་ལུང་ཚན་དུ་མ་ལས་གྲུབ་པའི་གོ་སྒྲིག་ཚོགས་ཆུང་ཞིག་ཆེད་དུ་བཙུགས་ཐོག་ལས་བརྩེ་ཆེན་ཚོགས་པ་ཞེས་མིང་དོན་མཚུངས་པའི་ཚོགས་པ་ཞིག་ཏུ་འགྱུར་ཐུབ་པའི་རེ་བ་དང་འབད་བརྩོན་ལྷོད་མེད་ཐོག་ཚོགས་པའི་སྒྲིག་གཞི་གཏན་འབེབས། མ་འོངས་པའི་ལས་འཆར་དམིགས་ཡུལ། ཚོགས་པ་རྒྱ་སྐྱེད་དགོས་གལ་ཆེ་བ་སོགས་སྐྱབས་མཆོག་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ལ་མཇལ་བཅར་དང་སྙན་སེང་རིམ་པས་ཞུས་ཏེ་ཁོང་གི་བཀའ་སློབ་ལམ་སྟོན་དང་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ད་ད་ལྟའི་བརྩེ་ཆེན་ཚོགས་པ་ཞེས་འདི་བཞིན་དུ་ལེགས་གྲུབ་བྱུང་བ་རེད། ཨ་ནི་ཚོགས་པའི་ངོ་བོ་དེ། ཚོགས་པ་དེ་ཆོས་དང་འབྲེལ་བའི་སྤྱི་ཚོགས་ཕན་བདེའི་ཞབས་ཞུ་ཚོགས་པ་ཞིག་ཡིན། ཚོགས་པ་འདིའི་དོན་གྱི་བདག་པོ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་ཚོགས་པའི་དབུ་འཛིན་སྐྱབས་མགོན་གོང་མ་ཁྲི་འཛིན་རཏྣ་བཛྲ་རིན་པོ་ཆེ་མཆོག་ཡིན། ཚོགས་པའི་སློབ་སྟོན་པ་མཁན་ཆེན་པདྨ་དབང་གྲགས་རིན་པོ་ཆེ་མཆོག་དང་། སྐུ་ཡི་གསོལ་དཔོན་ཆེན་པོ་འཇམ་དབྱངས་བཟོད་པ་བླ་མ་བློ་རྒྱ་ཨ་ནི་ཁོང་རྣམ་པ་གཉིས་དེ་འདྲ་རེད་ཞུ་ཡ་ཡིན། དེ་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམས་སྒྲིག་གཞི་ལྟར་ལས་ཡུན་ལོ་གཉིས་རེ་ནས་རྒྱུན་ལས་གསར་རྙིང་འཕོ་ལེན་གནང་རྒྱུ་གཏན་འབེབས་ཞུས་པ་དང་། ཚོགས་པའི་དམིགས་ཡུལ་དེ་ག་རེ་ཟེར་ན། བོད་ཀྱི་ཆོས་དང་རིག་གཞུང་ཤེས་རིག་འཕྲོད་བསྟེན་སྤྱི་ཚོགས་ཕན་བདེའི་ཆེད་དུ་ཞབས་ཞུ་གང་ལེགས་ཞུ་རྒྱུ། ཚོགས་པའི་ལས་འཆར། ད་བརྩེ་ཆེན་ཚོགས་པ་འདི་ཉིད་མི་རབས་ནས་མི་རབས་བར་དུ་རྒྱུན་གནས་ཐུབ་པའི་ཆེད་དུ་ཡུལ་དང་དུས་དང་ཁོར་ཡུག་གང་གི་ཆ་ནས་སྤྱི་ཁང་ཞིག་ཡིན་གཅིག་མིན་གཉིས་ཉོ་སྒྲུབ་ཞུ་རྒྱུ་ཞིག་དུས་ལ་བབ་པ་ལྟར། བརྩེ་ཆེན་སྤྱི་ཁང་གོ་སྒྲིག་ཚོགས་ཆུང་གི་རྒྱུན་ལས་ལྷན་ཚོགས་སྐབས་དང་པོའི་གྲོས་ཆོད་གཏན་འབེབས་གཞིར་བཟུང་། ང་ཚོས་གྲ་སྒྲིག་སྡུག་ས་ནས་ཀྱི་རེ་བ་བཟང་ས་ནས་རྒྱག་ཞེས་པའི་དཔེ་ལྟར་དཔལ་འབྱོར་དང་རྒྱབ་སྐྱོར་ཆེ་ཆུང་ལ་དཔག་པའི་ཞིག་རེ་བའམ་འཆར་གཞི་རིམ་པ་གསུམ་གྱི་ཐོག་ནས་སྤྱི་ཁང་ཉོ་སྒྲུབ་ཞུ་རྒྱུའི་འབད་བརྩོན་དེ་སྔ་བར་དུ་ཞུས་དང་ཞུ་བཞིན་པ་རེད་ཟེར་ཞུ་ཡ་ཡིན། རིམ་པ་གསུམ། རིམ་པ་དང་པོ་དེ་ག་རེ་ཟེར་ན། བྱང་ཨ་རི་ནིའུ་ཡོག་དཔལ་ལྡན་ས་སྐྱ་པའི་ཆོས་རིག་ལྟེ་གནས་ཁང་མ་མཐའ་ལས་ཨ་སྒོར་ས་ཡ་3་ནས་5་ཡི་བར་དུ་ཚད་གཞི་གཅིག་དེ་འདྲ་ཅིག་བཞག་ཡོད་རེད་ཟེར་ཞུ་ཡ་ཡིན། མི་མང་500་ནས་1000་ལྷག་འདུ་འཛོམས་ཆོག་པ་དང་། བླ་མ་རྣམ་པའི་ཆོས་ཀྱི་བྱེད་སྒོ་སྤེལ་སའི་ཚོགས་ཁང་དང་སྐྱབས་མགོན་གོང་མ་རྣམ་པའི་བཞུགས་ཁང་། གཏན་འཇགས་ཡིག་ཚང་། ནང་ཆོས་དང་བོད་ཡིག་འཛིན་གྲྭ་ཁང་། རིམ་པ་གཉིས་པ་ལ་མ་ཎི་ཨ་སྒོར་ས་ཡ་2་ཙམ་གྱི་ཚད་གཞི་བཅས་བྱང་ཨ་རི་ནིའུ་ཡོག་བརྩེ་ཆེན་ཆོས་རིག་ལྟེ་གནས་ཁང་ཞིག་མི་100་ནས་500་བར་འདུ་འཛོམས་ཆོག་པ་དང་། གཏན་འཇགས་བརྩེ་ཆེན་ཡིག་ཚང་དང་ནང་ཆོས་དང་བོད་ཡིག་འཛིན་གྲྭ། རིམ་པ་གཉིས་པ་དེ་དེ་རེད་ཟེར་ཞུ་ཡ་ཡིན། རིམ་པ་གསུམ་པ་དེ། ད་བྱང་ཨ་རི་ནིའུ་ཡོག་ས་ཆ་བརྩེ་ཆེན་ཚོགས་པའི་སྤྱི་ཁང་། མ་ཎི་ཨ་སྒོར་ས་ཡ་1་དང་ཕྱེད་ཀ་ཙམ་གྱི་ཚད་གཞི་ཟེར་ན། ད་འབུམ་15་ཙམ་གྱི་ཚད་གཞི་དེ་འདྲ་ཞིག་ཆགས་ཡོད་རེད་བ། མི་100་ནས་200་བར་དུ་འདུ་འཛོམས་ཆོག་པ་དང་། ཡིག་ཚང་དང་ནང་ཆོས། རིག་གཞུང་། བོད་ཡིག་འཛིན་གྲྭ། སྤྱིར་བཏང་འཆར་གཞི་འདི་གསུམ་པོ་འདི་ནང་ནས་གང་རུང་ཞིག་འགྲུབ་ཐུབ་མིན་དེ། ད་སྤྱི་ཚོགས་ཡོངས་ཀྱི་ཐུན་མོང་གི་ནུས་ཤུགས་དང་ནུས་ཤུགས་མཉམ་སྤུངས་ཐུབ་མིན་གྱི་རྒྱབ་སྐྱོར་ཆེ་ཆུང་ལ་རག་ལས་ཡོད་པ་ལྟར་དུ། ཨ་ནི་དེ་ལྟར་དུ་ཚང་མ་གི་ཐུགས་ལ་བཞག་བྱས་ནས་གནང་རོགས་གྱིས་ཟེར་ནས་རེ་སྐུལ་ཞུ་ཡ་ཡིན། ད་ད་འདི་ད་མཐའ་མ་འདྲ་བོ་དེ་འབུམ་15་ཙམ་ཞིག་ད་ལྟ་ཁོམ་པ་ཅིག་འདི་ནས་ལས་གཙོ་བོ་ཚོགས་གཞོན་ལགས་ནས་ད་ལྟ་ཏག་ཏག་ལྟ་བཞིན་པ་རེད། དེ་ཕལ་ཆེར་ཐོབ་ལ་ཉེ་བ་འདྲ་བོ་དེ་ཆགས་བསྡད་ཡོད་རེད། ཨ་ནི་ཚང་མས་སེམས་པོ་མ་ཆུང་པ་ལྟར་དུ་བྱས་ལས་གནང་རོགས་གྱིས་ཟེར་ཨ་ནི་དེ་ཞུ་ཡ་ཡིན། ད་མཐའ་མ་འདྲ་བོ་ཞིག་ཆགས་ཡོད་རེད་མ་གཏོགས་མི་500 600་འདུ་འཛོམས་བྱུང་བ་དེ་ད་འདི་ཨ་ནི་ཆ་ནས་ཉོ་ཐུབ་མི་འདུག་ཟེར་དེ་ཞུ་ཡ་ཡིན། དེ་རིང་བྱང་ཨ་རི་ནིའུ་ཡོག་ས་ཆ་བརྩེ་ཆེན་ཚོགས་པའི་རྒྱུན་ལས་རིམ་པས་འཛིན་སྐྱོང་ཚགས་ཚུད་གནང་བའི་ཐོག་ལོ་རེ་བཞིན་བྱུང་སོང་གི་རྩིས་ཁྲ་དོན་གྱི་བདག་པོ་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ལ་གཙང་འབུལ་ཞུ་རྒྱུ་དང་། མ་འོངས་ཚོགས་ཁང་འདི་ལས་བྱུང་བའི་མ་དངུལ་གང་ཡོད་ན་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་བཀའ་དགོངས་གཞིར་བཟུང་ཆོས་དང་རིག་གཞུང་ཤེས་རིག་འཕྲོད་བསྟེན་སྤྱི་ཚོགས་ཕན་བདེ་ཞབས་ཞུ་གང་གི་ཆེད་དུ་གཏོང་དགོས་ངེས་རིགས་ལ་ཤར་གཏོང་ཞུ་རྒྱུ་བཅས་ཡིན་ཟེར། ཨ་ནི་བྱང་ཨ་རི་ནིའུ་ཡོག་ནིའུ་ཇར་སི་ས་ཆ་བརྩེ་ཆེན་ཚོགས་པ་སྐབས་15་པའི་རྒྱུན་ལས་དང་དམིགས་བསལ་ཚོགས་ཁང་གོ་སྒྲིག་ཚོགས་ཆུང་ཐུན་མོང་ནས་ཕྱི་ལོ་2018་ཟླ་བ་10་པའི་ཚེས་11་ཉིན་ཕུལ་ཟེར་ཏེ་སྤྱིར་བཏང་གཏན་འབེབས་སྔོན་མ་ནས་ཟིན་པ་རེད་ཟེར་ཞུ་ཡ་ཡིན། ད་ད་ལྟ་གསར་དུ་ཕེབས་པའི་གི་རྒྱུན་ལས་རྣམ་པ་ཡོད་རེད། གཙོ་བོ་མ་སྙན་སེང་ཞུ་དང་ཨ་ནི་མི་མང་རྣམ་པ་ཚང་མ་ལ་གཙོ་བོ་བརྩེ་ཆེན་ཚོགས་པའི་བྱུང་རིམ་གྱི་ངོ་སྤྲོད་འདྲ་བོ་ཅིག་དེ་འདྲ་རེད་ཤག་ཟེར་ཞུ་ཡ་ཡིན། དེ་སྤྱིར་བཏང་ད་ལྟའི་ཆ་ནས་སྐབས་17་པའི་རྒྱུན་ལས་རྣམ་པ་ཧ་ལས་ཡ་གི་དཔེ་མི་སྲིད་ཀྱི་ལས་ཀ་ཚགས་ཚུད་པོ་མ་ཟད་པ་དུ་རྩིས་ཁྲ་དེ་ཚོ་ཁ་གསལ་པོ་ཨ་ནི་དཔེ་ཡག་པོ་རེད་ཤག་དེ་འོང་དུས་རྣམ་པ་ཚོ་ཚང་མ་ལ་འགན་འཛིན་ལྷན་ཚོགས་ཀྱི་ངོས་ནས་ཨ་ནི་ཐུགས་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་རིང་དེ་ག་ནང་བཞིན་ད་གཙོ་བོ་ད་ལྟ་སྐབས་18་པའི་ཨ་ནི་རྒྱུན་ལས་གཙོ་བོ་ད་ཚོགས་གཙོ་ཁོང་རྣམ་པ་ཚོགས་གཙོ་དང་ཚོགས་གཞོན་ཁོང་རྣམ་པ་གཉིས་བྱས། ཨ་ནི་དེ་ག་ནང་བཞིན་རྒྱུན་ལས་20་ཐམ་པ་ཕེབས་ཡོད་ཤག་རེད། དེ་བྱེད་དགོས་དེ་དེ་ཚོ་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་ཆབས་ཅིག་ཏུ། ནིའུ་ཡོག་བརྩེ་ཆེན་ཚོགས་པའི་རྒྱུན་དུ་ལག་བསྟར་གྱི་སྒྲིག་གཞི་གཏན་འབེབས་ཟེར་རྒྱུ་དེ་མར་ཅིག་ཞུ་ཆོག་པ་ཞུ་ཟེར་ཞུ་ཡ་ཡིན། ཨ་ནི་བརྩེ་ཆེན་ཚོགས་པ་འདིའི་བརྒྱུད་ནས་ཡུལ་ཁྲིམས་དང་འགལ་བའི་རིགས་དང་ལས་རྒྱུ་འབྲས་དང་འགལ་བའི་རིགས་བླ་མའི་བཀའ་དང་འགལ་བའི་རིགས་དུས་ནམ་དུ་ཡང་མི་བྱེད་པའི་དམ་བཅའ་བརྟན་པོ་དགོས་ཟེར། ཨ་ནི་དེ་ལན་པ་དང་པོ་དེ་རེད་ཤག་གཉིས་པ་ལ་བརྩེ་ཆེན་ཚོགས་པ་འདི་ཆོས་ཕྱོགས་ཀྱི་བྱ་བ་ཁོ་ན་ལས་ཆབ་སྲིད་དང་འབྲེལ་བ་རྩ་བ་ནས་མེད། དེར་བརྟེན་བརྩེ་ཆེན་ཚོགས་པ་འདི་ཁྲིམས་དང་མཐུན་པའི་རང་ལུགས་ཆོས་བརྒྱུད་ཡར་རྒྱས་རྒྱུན་འཛིན་ཐུབ་ཐབས་ཀྱི་ཆོས་དང་འབྲེལ་བའི་ཚོགས་པ་ཞིག་ལ་ངོས་འཛིན་གཙང་མ་གཙང་རྐྱང་གནང་དགོས་ཀྱི་རེད་ཟེར་ནས། གཉིས་པ་དེ་དེ་རེད་ཤག་གསུམ་པ་བརྩེ་ཆེན་ཚོགས་པ་འདི་ཡི་ཚོགས་མི་ཞིག་ཡིན་ཕྱིན་ཆད་རང་ལུགས་ཀྱི་ཆོས་བརྒྱུད་དབྱེར་མེད་མི་རིགས་དབྱེར་མེད་ཆོས་བརྒྱུད་གཅེས་འཛིན་མཐུན་སྒྲིལ་ཆིག་སྒྲིལ་གྱི་ཚོགས་པ་ཞིག་ལ་ངོས་འཛིན་གནང་དགོས་ཀྱི་རེད། བཞི་པ། བརྩེ་ཆེན་ཚོགས་པའི་རྒྱུན་ལས་ལུང་ཚན་སོ་སོ་ནས་མི་འབོར་ལ་དཔག་པའི་རྒྱུན་ལས་འདེམས་སྒྲུག་ཞུ་རྒྱུ་དང་། རྒྱུན་ལས་ཀྱི་ལས་ཡུན་དེ་ལོ་2་ཀྱི་ཚད་གཞི་གཏན་འབེབས་འོ་དེ་འདྲ་རེད་དེ་ཤག་ཟེར་ཞུ་བ་ཡིན། ལྔ་པ། བརྩེ་ཆེན་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་གཉིས་ངེས་པར་དུ་བརྩེ་ཆེན་ཚོགས་མི་ཡོངས་ནས་འོས་བསྡུ་གྱི་ལམ་ནས་འདེམས་བསྐོ་ཞུ་དགོས། ལས་ཡུན་དེ་ལོ་2་ཀྱི་ཚད་གཞི་གཏན་འབེབས་ཡིན། བརྩེ་ཆེན་ཚོགས་པ་འདི་སྐྱབས་མགོན། ལན་པ་དྲུག་པ། བརྩེ་ཆེན་ཚོགས་པ་འདི་སྐྱབས་མགོན་གོང་མ་རིན་པོ་ཆེ་མཆོག་ནས་མཚན་བཏགས་བཞག་པའི་བརྩེ་ཆེན་ཚོགས་པ་ཞེས་འདོགས་པ་ལས་དེ་མ་ཡིན་པའི་ས་ཆའི་སྐྱིད་སྡུག་ལྟ་བུ་སོགས་མིང་གང་བྱུང་ལ་དུས་ནམ་ཡང་ངོས་ལེན་གནང་ཐབས་མེད། བདུན་པ། བརྩེ་ཆེན་ཚོགས་པའི་རྒྱུན་མཁོ་ཡོ་བྱད་བཞུགས་ཁྲི་དང་རྒྱ་ཡོལ་གོས་ཆེན་སོགས་མཆོད་རྫས་ཀྱི་རིགས་སུ་ལ་ཡང་གཡར་པོ་ཞུ་མི་ཆོག་དེ་མིན་ཕན་ཚུན་མཐུན་ལམ་གྱི་ཆེད་དུ་ཅ་དངོས་ཆུང་ཙག་རིགས་དགོས་མཁོ་ལ་དཔག་པའི་རྒྱུན་ལས་མང་མོས་སྒོ་ནས་ཐག་གཅོད་ཀྱི་ལམ་ནས་གནང་འཐུས་ཆོག་རྒྱུ་ཟེར། ལན་པ་བདུན་པ་དེ་རེད་ཤག་དེ་བྱས་འོང་དེ་གཞུང་ཁྲི་ཞིག་སྐོར་ལ་འཇམ་དབྱངས་ཆེན་མོ་གིས་ད་བླ་ཆེན་རྣམ་པ་ཕེབས་ཡོང་སྐབས་སུ་ཟེར་ན་ཆོས་ལུགས་ཁག་བཞིའམ་ལྔ་གི་བླ་ཆེན་རྣམ་པ་ཡང་ཕེབས་པའི་སྐབས་སུ་གཡར་ཡ་བྱས་ནས་དེ་འདྲ་ཞིག་ཐག་གཅོད་བྱུང་རེད་ཟེར་ཞུ་ཡ་ཡིན། འདི་ན་བཤད་སྤྱོད་ད་ལྟ་བཟོ་ཐུབ་མི་འདུག་དེ་གཅིག་གི་ད་སྤྱིར་བཏང་གཞུང་འདྲ་བོ་བྱས་ན་ད་ང་རང་ཚོ་བླ་མ་བླ་ཆེན་རྣམ་པ་བཞུགས་ཚར་བ་དེ་ལས་ དཔེ་མི་སྲིད་ལས་བྱིན་རླབས་ཆེན་པོ་དང་། ཨ་ནི་དེ་ག་ནང་བཞིན་བརྩི་གི་ཡོད་རེད་བ། ད་གསེར་དངུལ་ཊམ་པ་ནི་མ་རེད་དེ། ཡིན་ན་ཡང་དེ་ལས་ལྷག་ཙམ་ཅིག་དཔེ་མི་སྲིད་རྩ་ཆེན་པོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། དེ་ག་ནང་བཞིན་ཁྲི་འཛིན་42པ་དང་43པ། ཨ་ནི་དོན་གྱི་བདག་པོ་ད་ལྟ་རྣམ་པ་ཚོ་ཚང་མ་ཡོངས་རྫོགས་དེ་འདྲ་ཞིག་རེད་བཞུགས་གནང་བསྡད་ཡོད་རེད། ཨ་ནི་འོ་དེ་དཔེ་བྱིན་རླབས་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། བརྒྱད་པ། ཚོགས་པའི་མིང་དང་ལས་ཤོག་ལས་དམ་སོགས་བེད་སྤྱོད་ལོག་པ་བཏང་སྟེ་སྒེར་གྱི་ཁེ་ཕན་གཉེར་བ་སོགས་བྱ་ངན་རིགས་དུས་ནམ་དུ་ཡང་མི་འབྱུང་བའི་གཟབ་ནན་བྱེད་དགོས། ཚོགས་པའི་ལས་ཤོག་དང་དམ་འབུལ་བེད་སྤྱོད་གཏོང་དགོས་རིགས་བྱུང་བ་ཡིན་ན། རྒྱུན་ལས་གསུམ་ལས་མ་ཉུང་བའི་ཐོག་བེད་སྤྱོད་གནང་དགོས་པ་ལས། གང་ཟག་རེ་ཟུང་གིས་བེད་སྤྱོད་གཏོང་མི་ཆོག་ལས་ཤོག་གི་གྲངས་ཚད་དང་། བེད་སྤྱོད་གང་དུ་གཏོང་བའི་ཡུལ་སོགས་ཁ་གསལ་གཏིང་གསལ་རྩིས་ལེན་རྩིས་སྤྲོད་ངེས་པར་དུ་ཞུ་དགོས། རྒྱུན་ལས་གསར་རྙིང་འཕོ་ལེན་སྐབས་བརྩེ་ཆེན་ཚོགས་པའི་རྒྱུན་འཁོར་ཡོ་བྱད་དང་ཚོགས་པའི་མ་དངུལ་རྣམས་ཕྱི་གསལ་ནང་གསལ་ལས་འབྲས་དཔང་པོ་བཞག་སྟེ་རྩིས་སྤྲོད་རྩིས་ལེན་ཞུ་དགོས་རྒྱུ། དངུལ་གཉེར་དང་རྒྱུན་ལས་སུ་ཡིན་རུང་ཚོགས་པའི་མ་དངུལ་སྒོར་མོ་500ལས་མང་བ་བདུན་ཕྲག་གཅིག་ལས་རིང་བ་དངུལ་རྐྱང་སྒེར་གྱི་ལག་ཏུ་ཉར་མི་ཆོག་ངེས་པར་དུ་དངུལ་ཁང་དུ་སྐྱོད་དགོས། དངུལ་ཁང་ནང་དངུལ་ཡར་བླུགས་པ་དང་མར་ལེན་པའི་སྐབས་དངུལ་གཉེར་དང་རྩིས་པ་གཉིས་ངེས་པར་དུ་མཉམ་དུ་ཡོད་དགོས་ཟེར། ལེན་པ་10པ་དེ་རེད་ཤག་ད་ལྟའི་ཡུལ་དུས་དང་དཔག་པའི་སྒོ་ནས་ད་ལྟ་ན་ཚ་བྱུང་བ་སྐབས་དེ་དུས་ལས་ཡར་བདག་མ་ཐུབ་པ་དང་གཅིག་གཉིས་ལས་ཨ་ནི་ད་རྩིས་པ་ངོ་རང་ཚོ་བྱས། ཨེ་ཀའུན་ཊི་ཨེ་ཌི་གི་ཨ་ནི་དུས་ཚོད་འདི་འདི་འདྲའི་བདག་འདི་དང་འདི་བདག་མི་ཆོག་ཟེར། དེ་འདྲ་བདག་ན་ཡོང་གི་མི་འདུག་ཟེར། དེ་བཅས་གཞི་བཟུང་ཞིག་ད་ལྟ་བྱས་ཏེ་ད་ལྟ་ཀེ་ཤི་ཧེན་ཟེར་ན་མི་འདུག་དངུལ་རྐྱང་ལག་ནང་ནས་ལྷག་བསྡད་པ་དེ་དེ་འདྲའི་ཅིག་གི་གནས་ཚུལ་ཅིག་བྱུང་རེད་ཟེར། ཨ་ནི་གསལ་བཤད་ཅིག་ཚུལ་དུ་དེ་འདྲ་ཅིག་ཞུ་ཡ་ཡིན། རྒྱུན་ལས་སུ་ཡིན་རུང་ཚོགས་པའི་ཆེད་དུ་འགྲོ་སོང་བཏང་བའི་རིགས། འཛིན་ཤོག་ངེས་པར་དུ་ཡོད་དགོས་པ་ལས་དེ་མ་ཡིན་པའི་ངོས་ལེན་གནང་ཐབས་མེད་ཟེར་དགོས། ད་སྤྱིར་བཏང་ཅ་དངོས་ཉོ་སྒྲུབ་བྱེད་ཡོང་སྐབས་སུ་བིལ་དགོས་རེད་ཟེར་དེ་ཞུ་གི་ཡོད་རེད་ཟེར་ཞུ་ཡ་ཡིན། ཨ་ནི་12པ་དེ་བརྩེ་ཆེན་ཚོགས་པ་ནས་གཏན་འབེབས་གནང་བའི་ཆོས་ཀྱི་བྱེད་སྒོ་ཁག་ལ་གུས་ཞབས་ལྡན་པའི་ཐོག་རང་ནུས་གང་ཡོང་གིས་རོགས་རམ་དང་སྲུང་བརྩི་ཞུ་དགོས། བརྩེ་ཆེན་ཚོགས་པའི་གཏན་འབེབས་གནང་བཞག་ལ་ཅིག་ད་སྤྱིར་བཏང་ཆོས་ཀྱི་ཐོག་ནས་བྱེད་སྒོ་ཁག་ཨ་ནི་ཚོགས་པ་གནང་ཡ་དེ་རེད། ཨ་ནི་དེ་བྱས་པ་དེ་དེ་ཚོ་གི་སྐོར་ལ་ཨ་ནི་གཞན་པ་ལ་འགྲོ་ཡ་དང་སོ་སོའི་ག་བྱེད་ཡ་ལ་སོགས་པ་དེ་ཚོ་གི་སྐོར་ནས་ཆོས་ཕྱོགས་རང་གི་ཐོག་ལས་མ་གཏོགས་ཆབ་སྲིད་དང་འབྲེལ་བ་ཨ་ནི་གཏན་ནས་མེད་པའི་ད་གཙོ་བོ་འདྲ་བ་དེ་འདྲ་རེད་ཟེར་ཞུ་ཡ་ཡིན། བརྩེ་ཆེན་ཚོགས་པ་འདི་ཡི་ནང་རྒྱུན་ལས་དང་ཚོགས་མི་སུ་ཡིན་རུང་རྒྱུན་ལས་མང་མོས་ཐག་གཅོད་མེད་པ་ལ་ཚོགས་པ་གི་མིང་ཁྱེར་ཏེ་ཚོགས་པའི་སྐུ་ཚབ་ལྟ་བུ་སོགས་ལས་རིགས་ཆེ་ཕྲ་གང་ཡང་བྱེད་རྒྱུ་མེད། བྱེད་མི་ཆོག་ལེན་པ་13དེ་རེད་བཞག 14དེ་བརྩེ་ཆེན་ཚོགས་པ་འདི་དམངས་གཙོ་ཚད་དང་ལྡན་པའི་ལམ་ལུགས་ཐོག་ལས་རིགས་ཆེ་ཕྲ་གང་ཡིན་མང་མོས་ཐག་གཅོད་ཀྱི་ལམ་ནས་འགྲོ་དགོས། ཨ་ནི་15དེ་བརྩེ་ཆེན་ཚོགས་པའི་རྒྱུན་ལས་ཤིག་ཡིན་ཕྱིན་ཆད་ལོ་གཉིས་ཀྱི་འགན་ཡོད་པ་ཤེས་པའི་ཐོག་ནས་གཅིག་གིས་གཅིག་ལ་ཁ་དཀྲི་ཡ་ཡུས་བྱེད་པ་མ་ཡིན་པར་རང་རང་སོ་སོའི་ནུས་ཚོད་ལ་དཔག་པའི་འབད་བརྩོན་གནང་དགོས་རྒྱུ་ཟེར་ནས། ད་ཀ་15ཀ་ཟེར་ན་མི་འདུག་ད་ལྟ་ལེན་པ་15དེ་རེད་ཤག་སྤྱིར་བཏང་བརྩེ་ཆེན་ཚོགས་པའི་རྒྱུན་ལས་ཤིག་ཡིན་ཕྱིན་ཆད་ནས་གཙོ་བོ་འགན་འཁུར་ཡ་དེ་དཔེ་གལ་ཆེན་པོ་ནང་ཆེན་པོ་དེ་གཙོ་བོ་འགན་འཁུར་ཞུ་ཡ་དེ་རེད། དེ་བྱས་པ་དེ་འགན་འཁུར་ཟེར་ཡ་དེ་གཙོ་བོ་ད་ལས་ཀ་ལས་ཡ་དེ་ཡང་རེད་དེ། ཡིན་ན་ཡང་འགན་འཁུར་ཟེར་ཡ་དེ་དོ་སྣང་སྤྲད་མ་སྤྲད་ཀྱི་ཆ་ནས་དེ་སླེབས་ཀྱི་ཡོད་རེད། དེ་བྱས་དགོས་ནི་ཨ་ནི་རྒྱུན་ལས་ཙམ་གྱིས་མ་ཡིན་པ་བྱས་འགན་དེ་ཚང་མ་ལ་ཡོད་པ་རེད། ཨ་ནི་རྒྱུན་ལས་གསར་རྙིང་ཟེར་ན་མི་འདུག་དེ་སྔ་སྐབས་13ནས་ད་ལྟའི་བར་དུ་སྐབས་18ཆགས་ཡོད་རེད། དེ་བྱས་དགོས་ནི་སྐབས་13པའི་སྐབས་ལ་རྒྱུན་ལས་དེ་21འདུག་སྐབས་15ལ་རྒྱུན་ལས་17། 14ལ། 15ལ་16། སྐབས་16ལ་རྒྱུན་ལས་16འདུག་སྐབས་17ལ་རྒྱུན་ལས་མི་17བྱུང་བཞག་ད་ལྟ་སྐབས་18ལ་རྒྱུན་ལས་མི་20ཐམ་པ། ད་21། གང་ལྟར་བསྡོམས་འོང་ན་ད་ལྟའི་སྐབས་13ནས་སྐབས་18ཀྱི་བར་དུ་རྒྱུན་ལས་བྱེད་ཕྱོགས་ཀྱི་མིའི་གྲངས་ཀ་དེ་108དེ་འདྲ་ཅིག་བྱུང་བཞག་དེ་བྱས་དགོས་ནི་ཚང་མ་གི་བརྩེ་ཆེན་ཚོགས་པ་ལ་འགན་ཡོད་པ་ནུས་པ་ཅིག་སྤུངས་པ་ཡིན་ན་ཨ་ནི་བྱེད་མི་ཐུབ་པ་གང་ཡང་ཡོད་མ་རེད། ཉམས་མྱོང་ཡོད་མཁན་ཤ་སྟག་རེད་ལ། གཙོ་བོ་འགན་འཁུར་དང་མ་འཁུར་གྱི་ཁྱད་པར་ཙམ་གྱིས་ཐུག་གི་ཡོད་རེད་མ་གཏོགས་ཉམས་མྱོང་ཡོད་མཁན་ཤ་སྟག་ཆགས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མས་ཀྱི་དེ་ལ་བརྩེ་ཆེན་ཚོགས་པའི་རྒྱུན་ལས་ཤིག་ཡིན་ཕྱིན་ཆད་ཟེར་དགོས་ནི། ཡུལ་ཤེས་པ་མ་ཡིན་པ་རང་རང་སོ་སོ་གི་ནུས་པ་དེ་ཁག་དཀྲི་ཡ་མ་ཡིན་པ་ཟེར་ལབ་ཡོང་དུས་ཨ་ནི་གཙོ་བོ་འགན་ཁུར་གནང་ཡ་དང་དོ་སྣང་བྱེད་ཡ་དེ་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན། 16་དེ་ཆོས་བརྒྱུད་ཁག་དང་སྤྱི་ཚོགས་ཐོག་མཐུན་ལམ་དང་འབྲེལ་བ་དམ་ཟབ་གནང་དགོས་རྒྱུ་དེ་གལ་ཆེན་པོ་རེད་ཟེར་དེ་གསུངས་འདུག 17་རྩིས་བཤེར་ཚོགས་པའི་གཏན་འབེབས་སྒྲིག་གཞི་ཁག་ཤེས་པའི་ཐོག་འདེམས་ཐོན་རྒྱུན་ལས་སུ་ཡིན་ན་བླ་མ་དང་དཀོན་མཆོག་དཔང་བཙུགས་ཀྱི་ལས་སྐུལ་དམ་པོ་ངེས་པར་ཞུ་དགོས་ཟེར། ད་གཙོ་བོ་འདི་དམ་འབུལ་ཞུ་ས་ཅིག་སྐོར་དེ་ཨ་ནི་རིམ་པས་བྱས་ནས་མར་ཡོང་གི་རེད་ཟེར་ཞུ་ཡ་ཡིན། དམ་འབུལ་ཞུ་ཡ་དེ་རེད། ཨ་ནི་ནིའུ་ཡོག་ནིའུ་ཇར་སི་རྩིས་བཤེར་ཚོགས་པ་སྐབས་13པའི་རྒྱུན་ལས་ཡིག་ཚང་ནས་ཕྱི་ལོ་2013ཟླ་བ་9པའི་ཚེས་24ཉིན་འདེམས་གཏན་འབེབས་ཞུས་ཟེར། དེ་འདི་སྒྲིག་གཞི་དེ་དང་པོ་ཐེངས་མ་ཁ་ཤས་ཀྱིས་བྲིས། སྐྱབས་མགོན་རིན་པོ་ཆེ་ཡར་སྙན་སེང་ཞུས། འདི་དཔེ་ཡག་པོ་འདུག་ཟེར། ཨ་ནི་དེ་འདྲ་ཞིག་གོང་མ་རིན་པོ་ཆེ་གིས་མ་དེ་ཡག་པོ་འདུག་ཟེར་གསུངས་ནས་ཐུགས་ཐག་གཙོ་བོ་བྱེད་ཡ་དེ་དེ་འདྲ་ཞིག་གནང་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་སྤྱིར་བཏང་ད་ད་ལྟ་སྐབས་18པའི་17 སྐབས་17པའི་དུས་ཡུན་རྫོགས་ལ་ཉེ་བ་འདྲ་བ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་སྔ་བར་དུ་ད་ཡང་སེ་ཡང་སེ་འདྲ་བ་ཅིག་ཆགས་འགྲོ་གི་འདུག་ཡིན་ན་ལས་ལས་ཀ་ལས་དོན་ཆེ་ཕྲ་ཆུང་གསུམ་གང་ཡིན་ན་ཚང་མ་ཡོངས་རྫོགས་ཧ་ལས་ཡ་ཡག་པོ་གནང་ཤག་མ་ཟད་བར་དུ་སྐབས་18པ་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་གཅིག་ལ། སྤྱིར་བཏང་ལས་ཀ་ལས་ཡོང་བའི་སྐབས་སུ་ད་ཚོགས་པ་གི་མཛད་སྒོ་སྐབས་ལ་འདྲ་བ་དང་ཞོགས་ཀས་སྔ་སེ་དུས་ཚོད་བསྟུན་བྱས་ལ་མི་དང་བླངས་པ་ཡིན་ན་འདྲ་རྒྱུན་ལས་ཡིན་ན་འདྲ་ཚང་མ་ཕེབས་དགོས་ཀྱི་ཡོད་རེད། དེ་ཕེབས་ཡོང་བའི་སྐབས་སུ་ད་ལྟ་སྐབས་17པའི་སྐབས་སུ་ལ་ཞལ་ལག་དེ་ཚོ་དཔེ་ཡག་པོ་གནང་ཤག་དེར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཞོགས་ཀས་ཞོགས་ཇ་སྤྲད་ཡ་རེད། ཉིན་གུང་ཁ་ལག་རེད། དེ་ཁ་ལག་དང་ཞལ་ལག་ལ་སོགས་པ་དེ་མེད་པ་ཡིན་ན་ཞོགས་ཀས་སྔ་པོ་རྣམ་པ་ཚོ་ཕེབས་ཤོག་ཟེར་དགོས་ན་ཨ་ནི་ཞོགས་ཀས་ཞོགས་ཇ་མེད་པ་ཡིན་ན་ཞོགས་ཇ་ཟ་ལ་ཡོང་དགོས་རེད་བ། དེ་ལ་དུས་ཚོད་འཕྲོ་བརླག་ཅིག་ཆགས་ཀྱི་ཡོད་རེད། དེ་ཚོ་ལ་དཔེ་ཡག་པོ་ཆགས་ཤག་ཟེར་ཞུ་ཡ་ཡིན། སྤྱིར་བཏང་ཚོགས་པའི་ཀྱི་མ་དངུལ་དང་དེ་ཚོ་ལ་གྲོན་ཆུང་དང་སྲིད་གཞུང་བཟོ་དགོས་ཀྱི་ཡོད་རེད། ཡིན་ན་ཡང་ཚོགས་པའི་ཡར་རྒྱས་འགྲོ་བ་ཞེས་པ་ལ་དེ་ཚོ་གྲོན་ཆུང་སྲིད་གཞུང་གཅིག་པོ་གིས་ཕན་གྱི་མ་རེད། ཕར་མ་བཏང་བ་ཡིན་ན་ཚུར་ཡོང་གི་མ་རེད། ཚོགས་པ་ཡར་རྒྱས་འགྲོ་དགོས་ཀྱི་ཡོད་ན་ཨ་ནི་མཐུན་སྒྲིལ་བྱེད་ཡ་དང་དེ་ཚོ་ཚང་མ་ཡོངས་རྫོགས་ལ་སྲ་བརྟན་གཏོང་དགོས་ཡ་དཔེ་གལ་ཆེན་པོ་ཅིག་དེ་འདྲ་ཆགས་ཀྱི་ཡོད་རེད་ཟེར། གཙོ་བོ་སྐབས་18པའི་རྒྱུན་ལས་རྣམ་པ་ཡོད་ལ་རེ་སྐུལ་ཞུ་ཡ་དེ་ཡིན་ཟེར་ཞུ་ཡ་ཡིན། དེ་རིང་དྲ་རྒྱ་ཞིག་ཐོག་ལས་ད་ལྟ་གཙོ་བོ་ད་དེང་སང་ཡོད་དུས་ཚང་མ་སྤྱི་ཚོགས་དྲ་རྒྱ་ཞིག་སྟེང་སླེབས་ཀྱི་ཡོད་རེད། དེ་བཤད་དགོས་དེ་ད་ལྟ་ངག་དབང་དར་རྒྱས་ལགས་ནས་ཡུ་ཊུབ་དེ་བཞིན་དྲ་རྒྱ་དེ་དེ་སྔ་བར་དུ་ག་ལ་གང་འཚམ་ཅིག་རྩིས་བཤེར་ཚོགས་པ་ནང་ལོགས་ནས་མཛད་སྒོ་རེད། བྱ་བ་གང་དང་གང་ཡིན་པ་དེ་མཐོང་ཡ་ཡོད་རྒྱུ་དེ་ཁོང་ཞིག་བཀའ་དྲིན་རང་རེད། དེ་བཤད་དགོས་དེ་ཁོང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་དུང་མུ་མཐུད་ནས་དེ་དང་དེ་ལྟ་བུ་ཞིག་གནང་ཐུབ་པའི་རེ་བ་ཞུ་གི་ཡོད་ཟེར་ཞུ་ཡ་ཡིན། ཁོ་རང་གཅིག་པུ་མ་ཡིན་པ་དྲ་རྒྱ་ཞིག་ཐོག་ལས་ཡུ་ཊུབ་བཟོ་ཐུབ་མཁན་རྣམ་པ་ཚོ་ཡོད་ན་ཡིན་གཅིག་མིན་གཉིས་ངེས་པར་དུ་བཟོ་བྱས་ནས་སོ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 འི་དྲ་རྒྱ་ཞིག་སྟེང་དུ་མར་ཁྱབ་བསྒྲགས་བཟོ་བཞག་པ་ཡིན་ན་འགྲིག་གི་རེད། ཡིན་གཅིག་མིན་གཉིས་རྩིས་བཤེར་ཚོགས་པའི་དྲ་རྒྱ་རང་ནས་ཁྱབ་བསྒྲགས་མ་བྱས་པ་སོ་སོ་གི་དྲ་རྒྱ་ཞིག་སྟེང་ནས་ཁྱབ་བསྒྲགས་གནང་བསྡད་པ་ཡིན་ན་དེ་གི་མ་འགྲིག་པ་རྩ་བ་ཉིད་ནས་ཡོད་མ་རེད་ཟེར་དེ་ཞུ་ཡ་ཡིན། ཡང་ཁ་ཤས་ཀྱིས་བསམ་པ་ཡིན་ན་སོ་སོའི་དྲ་རྒྱ་སྟེང་ནས་དེ་ཚོ་ལ་མར་ག་རེ་ཟེར་དགོས་ཁྱབ་བསྒྲགས་གནང་བ་ཡིན་ན་དེ་ཡང་ཡར་ཕོག་མར་ཕོག་འདྲ་མི་འདྲ་ཆགས་འགྲོ་བསམ་ཞིག་ཐུགས་དོགས་ཡོད་མཁན་ཡོད་ས་རེད། དེ་འོ་དེ་དེ་འདྲ་རྩ་བ་ཉིད་ནས་མ་རེད་ཟེར་འོ་དེ་ཞུ་ཡ་ཡིན། དེ་རིང་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་རྩིས་བཤེར་ཚོགས་པའི་ཝི་ཅེ་ཊི་གི་དྲ་རྒྱ་དེའི་ནང་ལོགས་ལ་ད་གཙོ་བོ་གནད་འགག་ཆེ་ཤོས་དེ་དེ་ཆགས་ཀྱི་འདུག་སྤྱིར་བཏང་ཝི་ཅེ་ཊི་བེད་སྤྱོད་གཏོང་དང་མ་གཏོང་ཟེར་ལས་སྐད་ཆ་མང་པོ་ཅིག་ཡོང་གི་ཡོད་རེད། ད་དེ་མ་གཏོང་ཁ་མེད་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་བོད་མི་ས་ཡ་དྲུག་འདྲ་བོ་ཅིག་ཡོད་པའི་འཆར་གཞི་འདྲ་བོ་ཅིག་རེད། ཡིན་ན་ཡང་ས་ཡ་ལྔ་ཙམ་ཅིག་བོད་ལ་བཞུགས་བསྡད་ཡོད་རེད། ས་ཡ་གཅིག་འདྲ་བོ་ཅིག་ཕྱི་ལོགས་སླེབས་ཡོད་མ་རེད། ས་ཡ་ལྔ་ཞིག་བདེ་སྡུག་ལྟ་དགོས་ན་ཝི་ཅེ་ཊི་ཡིན་གཅིག་མིན་གཉིས་བེད་སྤྱོད་མ་གཏོང་ན་ཐབས་ཤེས་མེད་པ་རེད། དེ་བྱས་ནས་ང་རང་ཚོ་དེ་བཏང་བསྡད་ན་དེ་ལས་གསང་བ་སྐད་ཆ་བཤད་ཡ་ནི་གང་ཡང་ཡོད་མ་རེད། ད་ལྟ་ནང་བཞིན་ཝི་ཅེ་ཊི་དྲ་རྒྱ་དེ་ནང་ལ་སྟངས་འཛིན་གནང་ཡ་དང་དེ་ཚོ་ཚང་མ་དཔེ་ཡག་པོ་ཞིག་གནང་ཤག་དེ་ནང་ལ་ཆབ་སྲིད་ཀྱི་འབྲེལ་བ་ཡོད་ཆོག་ཞིག་སྐོར་དེ་སྔ་བར་དུ་ལོ་འདི་ག་ཙམ་ཅིག་ཕྱིན་རེད། ཅི་ཡང་བཏང་མི་འདུག་ཝི་ཅེ་ཊི་དྲ་རྒྱ་ནང་ལ་བཞུགས་མཁན་གྱི་ཚོགས་མི་167འདུག་ཚང་མ་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ། མ་འོངས་པ་ལ་དེ་དང་དེ་ནང་བཞིན་ཆབ་སྲིད་ཀྱི་སྟེང་ནས་འབྲེལ་བ་མེད་པ་བྱས་ད་ང་རང་ཚོ་ཀྱི་ས་སྐྱ་པའི་ཆོས་བརྒྱུད་ཞིག་ཐོག་ལས་ད་བླ་མ་རྣམ་པ་རེད་དེ་ཚོ་ཀྱི་སྐོར་ལས་ག་རེ་ག་རེ་བཏང་དགོས་ཀྱི་ཡོད་མེད་དེ་ཚོ་ཀྱི་སྐོར་ལས་ཨ་ནི་གནང་རོགས་གྱིས་ཟེར་འོ་དེ་ཞུ་ཡ་ཡིན། ནས། ལགས་སོ། ད་དེ་འདི་ཅིག་ཞུ་དགོས་བསམ་སོང་། ད་ལྟ་སྨོན་ལམ་ཚོགས་པའི་སྐོར་ལས་བསྡུས་ཙམ་ཅིག་ངས་ཞུ་གི་ཡིན། རྒྱུ་མཚན་ག་རེ་ཟེར་ན་སྤྱིར་བཏང་ཁ་ཤས་ཀྱི་བསམ་པ་ཡིན་ན་རྩིས་བཤེར་ཚོགས་པ་དང་སྨོན་ལམ་ཚོགས་པ་གཉིས་འབྲེལ་བ་ཞེ་དྲག་ ཡོད་མ་རེད་བསམ་ནས་ཅིག་བསམ་མི་སྲིད་པ་རེད་མི་འདུག་དེ་བྱེད་དགོས་དེ་འབྲེལ་བ་བརྒྱ་ཆ་100་ཐམ་པ་ཟེར་ན་མི་འདུག་སྨོན་ལམ་ཚོགས་པ་ཟེར་ན་སྐྱབས་མགོན་དོན་གྱི་བདག་པོ་གོང་མ་རིན་པོ་ཆེ་ཁོང་གིས་ཚོགས་པ་ཅིག་བཙུགས་དགོས་ཀྱི་འདུག་ཟེར་དེ་འདྲ་ཞིག་མར་བཀའ་གནང་ནས་གསུངས་པ་དེ་འདྲ་ཅིག་ཕེབས་བཞག་ཆོག་ཅིག་ཐེངས་དང་པོ་ནིའུ་ཡོག་ལ་དེ་འདྲ་ཞིག་བཙུགས་བཞག་ཆོག་ཅིག་རེད་ཟེར་ཞུ་ཡ་ཡིན། དེ་ད་ལྟའི་ཆ་ནས་དབུས་སྨོན་ལམ་ཚོགས་པ་རང་གིས་སྟངས་འཛིན་གནང་རྗེས་ལས་ཨ་ནི་ས་གནས་ནིའུ་ཡོག་དང་དེ་སྔ་ཀ་ལི་ཧྥོ་ནི་ཡ། ཁ་སང་ཉེ་ཆར་ཁེ་ན་ཌ་ལ་དེ་འདྲ་ཞིག་བྱང་ཨ་རི་གི་སྨོན་ལམ་དེ་དེ་འདྲ་བཙུགས་རྒྱུ་བྱུང་ཡོད་རེད། དེ་བྱེད་དགོས་འདི་ཨ་ནི་བརྩེ་ཆེན་ཚོགས་པ་རང་གིས་སྨོན་ལམ་བཙུགས་བཞག་ན་ཨ་ནི་སྨོན་ལམ་ཚོགས་པ་ཟུར་དུ་བཙུགས་དགོས་ཀྱི་མི་འདུག་ཟེར་མཁན་ཡང་དེ་འདྲ་ཡོང་ཡོད་རེད། དེ་མ་རེད། བརྩེ་ཆེན་ཚོགས་པ་དེ་རེད་དང་སྨོན་ལམ་འདི་འདྲ་ཅིག་བྱས་པ་ཡིན་ན་དེ་གི་གཞི་རྒྱ་ཆེ་བ་དང་ཁྱབ་རྒྱ་ཆེ་བ། མ་འོངས་པ་ཕུགས་རྒྱང་རིང་པོའི་ཐོག་ནས་བསམ་བློ་བཏང་བཞག་པ་ཡིན་ན་འདི་གི་ཁྱབ་རྒྱ་ཆེ་གི་ཡོད་རེད་ཟེར་དེ་ཞུ་ཡ་ཡིན། ཆེ་གི་ཡོད་པའི་རྒྱུ་མཚན་གཙོ་བོ་འདྲ་དེ་སྐྱབས་མགོན་གོང་མ་རིན་པོ་ཆེ་ཁོང་རང་གིས་བདག་རྐྱེན་གཟིགས་བྱས་ལས་ཨ་ནི་དེ་འདྲ་ཞིག་གནང་བསྡད་ཆོག་ཅིག་རེད་ཟེར་འོ་དེ་ཞུ་ཡ་ཡིན། དེ་ཞུ་འོང་དེ་ཁ་སང་དབུས་སྨོན་ལམ་ཚོགས་པའི་ཨ་ནི་ལུང་ཚན་ཆེ་ཁག་ལ་རྒྱུན་ལས་བཞི་རེ་དང་གསུམ་རེ། ཨ་ནི་ཆུང་ས་ལ་རྒྱུན་ལས་རེ་རེ་བཏང་ཤོག་ཟེར་ལས་དེ་འདྲ་ཞིག་བཀའ་ཕེབས་གནང་ཡོད་རེད། དེ་གནང་ཡོད་སྐབས་སུ་ནིའུ་ཡོག་བརྩེ་ཆེན་ཚོགས་པ་ཨ་ནི་ཚོགས་པ་ཆེན་པོ་ཟེར་ན་མི་འདུག་ད་མི་འབོར་མང་ཤོས་ཅིག་ཡིན་ཙང་ཚོགས་མི་བཞི་ཐམ་པ་ཅིག་དགོས་ཀྱི་འདུག་ཟེར་ནས་སྨོན་ལམ་ཚོགས་པའི་ལས་ཤོག་ཐོག་ནས་དེ་འདྲ་ཞིག་བཀའ་ཕེབས་ཡོད་རེད་ཟེར་ཞུ་ཡ་ཡིན། དེ་ཡོང་བའི་སྐབས་སུ་ད་ང་ཚོའི་རྒྱུན་ལས་དེ་མ་ཉེས་པ་ཞིག་ཡག་ཚེ་མ་ཚེ་གང་ལྟར་མཐའ་མའི་ཐག་གཅོད་ལས་རྒྱུན་ལས་ཁོང་རྣམ་པ་བཞི་ཐམ་པ་ཅིག་དེ་འདྲ་ཞིག་ཕེབས་ཐུབ་ཡོད་རེད། དེ་ཚོ་རྒྱུན་ལས་རྣམ་པ་བཞི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཚང་མ་གི་ཤ་ཚ་པོ་རེ་བསྡད་རོགས་གྱིས་ཟེར་ཞུ་བ་ཡིན། ཨ་ནི་སྨོན་ལམ་ཚོགས་པའི་རྒྱུན་ལས་རྙིང་པ་ཨ་ནི་ངག་དབང་ཕུན་ཚོགས་དང་ཕུན་ཚོགས་ཨ་ནི་ཁོང་རྣམ་པ་གསུམ་ཡོད་རེད། དེ་ནང་ལ་དེ་སྔ་བར་དུ་དཔེ་མི་སྲིད་ཡག་པོ་བྱུང་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། ཨོ་ད་དེ་འདྲ་རེད་ཤག་དེ་སྤྱིར་བཏང་སྨོན་ལམ་ཚོགས་པ་དང་འབྲེལ་བ་ཡོད་མེད་ཀྱི་སྐོར་ལས་ད་ལྟ་ད་གང་ལྟར་མ་འོངས་པ་ལ་ཡང་ཀོ་ལ་ར་ཌོ་ལ་ལོ་རྗེས་མ་ཚོགས་ཡག་རེད། དེ་རྗེས་ལ་ནིའུ་ཡོག་ལ་ཚོགས་ཡག་རེད། དེ་འདྲའི་ཞིག་རིམ་པས་བརྒྱུད་བྱས་ལས་མ་ཡོང་དེ་རྒྱུན་ལས་འགྲོ་ཕྱོགས་ཀྱི་སྐོར་ནས་བརྩེ་ཆེན་ཚོགས་པ་རང་གིས་མར་བཏང་དགོས་ཀྱི་ཡོད་རེད་མ་གཏོགས་ཨ་ནི་སྨོན་ལམ་ཚོགས་པའི་ཟེར་ཟུར་དུ་ཅིག་ཆགས་ཡོད་མ་རེད་ཟེར་ནས་འཛིན་སྐྱོང་དེ་ཏོག་ཙམ་ཁག་ཁག་འདྲ་བ་ཅིག་ཆགས་ཡོད་རེད་མ་གཏོགས་གཅིག་པ་གཅིག་རྐྱང་རེད། ཨ་ནི་གང་ལྟར་ཚང་མ་གཅིག་གྱུར་རེད་ཟེར་འོ་དེ་ཞུ་ཡ་ཡིན། དེ་རིང་ཕལ་ཆེར་ད་ཅི་ལྷག་ཡོད་ས་མེད་གོ། འོ་ལགས་སོ། ད་གཞན་མང་པོ་འདྲ་ཞིག་ཆགས་སོང་། དགོངས་འགལ་རྩ་ནས་མེད་པ་ཞུ། གང་ལྟར་ཨ་ནི་ད་ལྟ་རྣམ་པ་ཚོ་ཚང་མ་ཡོངས་སུ་རྫོགས་པ་གིས་འགན་ཁུར་གནང་བྱས་དེ་སྔ་བར་དུ་དོ་སྣང་གནང་བྱས། སྤྱིར་བཏང་བརྩེ་ཆེན་ཚོགས་པ་ཟེར་རྒྱུ་དེ། ད་ཨ་རི་ཟེར་ན་མི་འདུག་ཕྱི་ཕྱོགས་བོད་ཟེར་ན་མི་འདུག་ཐེངས་མ་དང་པོ་དེ་ནིའུ་ཡོག་བརྩེ་ཆེན་ཚོགས་པ་དེ་ཆགས་ཀྱི་ཡོད་རེད། འདི་ལ་བརྟེན་བྱས་ལས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་བརྩེ་ཆེན་ཚོགས་པ་ཟེར་གྱི་མིང་ཡང་གཅིག་པ་གཅིག་རྐྱང་། ཐི་སི་ཡང་གཅིག་པ་གཅིག་རྐྱང་། ལས་ཤོག་ཡང་གཅིག་པ་གཅིག་རྐྱང་། མིང་ཙམ་ཞིག་བརྗེ་མོ་ལོག་ཡ་མ་གཏོགས་བརྩེ་ཆེན་ཚོགས་པ་ཟེར་རྒྱུ་དེ་ཕྱོགས་མཐའ་ཁག་ལ་བཙུགས་ཀྱི་ཡིན་ཟེར་ནས་ཁོང་རང་གིས་དེ་འདྲ་གསུངས་ཡོད་རེད། དེ་གསུངས་པ་ནང་བཞིན་བྱས་ད་ལྟ་ཕྱི་ལོགས་ཁེ་ན་ཌ་རེད། ཨ་ནི་དེ་ག་ནང་བཞིན་ཡུ་རོབ་ཕྱོགས་རེད། སུད་སི་ལན་རེད། ཨ་ནི་ཨ་མི་རི་ཀ་ནང་ལོགས་ལ་ཡང་མངའ་སྡེ་ཁག་ཁ་ཤས་ཁ་ཤས་ག་ས་ག་ལ་བརྩེ་ཆེན་ཚོགས་པ་ཟེར་དེ་འདྲ་ཞིག་བཙུགས་གནང་ཡོད་རེད། ཨ་ནི་དེ་བྱེད་དགོས་ནི་ད་དེ་ནང་ནས་བརྩེ་ཆེན་ཁག་ཚང་མ་ཡོངས་རྫོགས་ནང་ནས་ནང་ལོགས་ཀྱི་འཛིན་སྐྱོང་རེད། ཚགས་ཚུད་རེད། དཔལ་འབྱོར་རེད། གང་ས་ཅི་ཐད་ནས་མི་འབོར་རེད། བརྩེ་ཆེན་ཚོགས་པ་ནིའུ་ཡོག་བརྩེ་ཆེན་ཚོགས་པ་དེ་ད་ངོ་རང་ཚོ་ཡིན་པའི་ཆ་ནས་ངས་ཞུ་གི་མེད། རྒྱུས་ཡོད་ཆ་ཡོད་ཀྱི་ཐོག་ནས་ཞུ་གི་ཡོད། དེ་འོ་དེ་ཨང་ཀི་དང་པོའི་ནང་ནས་དང་པོ་ཡག་ཤོས་འདྲ་བོ་དེ་ནིའུ་ཡོག་བརྩེ་ཆེན་ཚོགས་པ་དེ་ཆགས་བསྡད་ཡོད་རེད། དེ་བྱེད་དགོས་ནི་དེ་བརྩེ་ཆེན་ཚོགས་པ་དེ་ཡག་པོ་ཡག་ཐོག་ཡོང་བ་དེ་རྒྱུ་མཚན་གང་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། ཚོགས་པ། རྒྱུན་ལས། དེ་ག་ནང་བཞིན་གྱི་མི་མང་ཚང་མ་ཡོངས་རྫོགས་ཀྱི་ནུས་པ་མཉམ་དུ་སྤུངས་པ་ལ་བརྟེན་ནས་བྱུང་རེད་མ་གཏོགས་མི་རེ་རེ་གཉིས་རེ་གིས་བྱས་བཞག་ས་ཟེར་དམིགས་བསལ་ག་གེ་ཅིག་ཡོད་མ་རེད། ཚང་མ་གིས་ད་དུང་ཡང་མུ་མཐུད་ནས་དེ་ག་རང་གནང་རོགས་གྱིས་ཟེར་དེ་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་གཞན་ཞུ་ཡ་མི་འདུག་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། བྱང་ཆུབ་འཁོར་ལོའི་མགོན་པོ་གོང་མ་ཁྲི་ཆེན་རིན་པོ་ཆེ་གིས་ཀོ་པན་མཐོང་གྲོལ་ཆེན་པོ་ལ་ཨ་ནི་གུས་ཕྱག་སྔོན་དུ་བཏང་བྱས་ནས་ད་འདི་ལ་ཕེབས་པའི་གི་ཨ་ནི་བཀའ་17་པ་གཙོས་པའི་གི་ཨ་ནི་རྒྱུན་ལས་གོང་འོག་གི་ཚོགས་གཙོ་ཚོགས་པ་དང་ཨ་ནི་འགན་འཛིན་ལྷན་ཚོགས་རྣམ་པ། ཨ་ནི་དེ་བཞིན་དུ་གི་ང་ཚོ་དམ་ཚིག་གཅིག་ཏུ་སྒྲིལ་བསྡད་པའི་ཆོས་རོགས་རྡོ་རྗེ་སྤུན་རོགས་ཚང་མ་ལོ་ལ་ཨ་ནི་ང་ཚོ་ སྐབས་18པའི་ངོས་ནས་བྱོན་པ་ལེགས་ཞུ་ཡ་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་སྤྱིར་བཏང་གི་དེ་རིང་མཛད་སྒོ་འདི་བྱེད་དུས་ཙམ་པ་ལ་ཅིག་རྩིས་སྤྲོད་རྩིས་ལེན་འདྲ་བོ་ཅིག་རེད་མི་ཚེ། ང་རང་གི་ངོས་ནས་སྐད་ཆ་བཤད་དགོས་ཡ་འདྲ་བོ་དེ་འདྲའི་ཧ་མ་གོ་ཙང་ཞེ་དྲག་མང་པོ་ཅིག་བཤད་བསྡད་ཡ་མི་འདུག་ད་ད་ལྟ་སྤྱིར་བཏང་གི་སྒང་ནས་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་གསུངས་པ་གཞིར་བཟུང་དང་དམ་བཅའ་བྱས་པ་ནང་བཞིན་ང་ཚོ་རྒྱུན་ལས་21འམ་20ག་རེ་ཡོད་པ་དེ་གི་ཨ་ནི་སྤྱིར་བཏང་གི་དང་པོ་དེ་ནི་ང་ཚོ་ལུང་ཚན་ཞིག་ཡར་བཏང་ཡོང་དུས་ཡིན་ན་འདྲ། སོ་སོ་ལངས་དུས་ཡིན་ན་འདྲ། གཅིག་གོ་དམ་བཅའ་བརྟན་པོ་དང་ཆོད་སེམས་བརྟན་པོ་བཅས་ཀྱི་ངོས་ནས་ཨ་ནི་ཚང་མ་ལངས་ཡོད་རེད་བསམ་གྱི་འདུག་དམ་བཅའ་བརྟན་པོ་དང་ཆོད་སེམས་བརྟན་པོ་བཅས་ཀྱི་ངང་ནས་ལངས་ཡོང་དུས་ཆོས་བརྒྱུད་འདི་ལ་ཞབས་ཕྱི་ཞུ་བྱས་ནས་ལངས་ཡོང་དུས་ཙམ་པ་ལ་ཚང་མ་གི་རང་ནུས་གང་ལྕོགས་ཀྱི་ཐོག་ནས་ཧུར་ཐག་འབད་ཐག་གི་ཐོག་ནས་ཨ་ནི་ལས་དོན་དེ་འགྲུབ་ཡོང་གི་རེད་བསམ་གྱི་འདུག་དེ་འདྲའི་སྐོར་ལ་སོ་སོ་རང་ནུས་གང་ལྕོགས་ཀྱི་ཧུར་ཐག་འབད་ཐག་བྱས་ནས་སྤྱིར་བཏང་གི་ལས་དོན་དེ་འགྲུབ་ཡོང་དུས་ཀྱི་ང་ཚོ་རྒྱུན་ལས་21གི་ཐོ་བཞག་ཡ་དང་བ་བཞག་ཡ་ཟེར་ཅི་ཡོད་མ་རེད་དེ། ཡིན་པ་ཡིན་ན་དེའི་རྒྱབ་ལོགས་ལ་ང་ཚོ་ཅིག་མི་མང་གི་རྒྱབ་སྐྱོར་དང་ཨ་ནི་ཐུགས་ཁུར་ལམ་སྟོན་གནང་བ་དེ་འདྲ་ཅིག་གི་ཐོག་ནས་ང་ཚོ་གི་ཅིག་ལོ་གཉིས་དེ་ལ་ལས་ཡུན་ལོ་གཉིས་འཁོར་བ་དེ་ལ་ཨ་ནི་བརྒྱ་ཆ་100ཐམ་པ་གི་ཅིག་གང་ཐུབ་ཐུབ་གང་འཇོན་འཇོན་ལྷག་བསམ་རྣམ་དག་གི་ཐོག་ནས་ཞབས་ཕྱི་དེ་སྒྲུབ་བསམ་པའི་དམིགས་ཡུལ་དེ་འདྲ་ཅིག་ཡོད། གལ་སྲིད་ལྷག་བསམ་རྣམ་དག་དེ་ཡོད་པ་ཡིན་ན་སོ་སོ་ལས་ཀ་ལས་ཡག་གི་ངར་ཤུགས་འདྲ་བོ་དེ་རང་བཞིན་གྱིས་སླེབས་ཡོང་རེད། ངར་ཤུགས་འདྲ་བོ་དེ་སླེབས་བྱུང་པ་ཡིན་ན་ཅིག་ལས་དོན་དེ་རང་བཞིན་གྱིས་ཅིག་སོ་སོ་གིས་སྒྲུབ་ཐུབ་བསྡད་ཡ་དེ་འདྲ་འདྲ་བོ་ཅིག་མང་ཆེ་ས་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་གི་ལས་དོན་ལ་ཡ་དེ་ཅིག་སོ་སོ་གི་ངར་ཤུགས་ཡོད་མེད་ཅིག་དང་ཅིག་ལྷག་བསམ་རྣམ་དག་བྱེད་མ་བྱེད་ཡ་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཅིག་ཡིན། ཨ་ནི་ད་གཙོ་ཆེ་ཤོས་དང་པོ་དེ་ང་ཚོ་གི་མཛད་རིམ་ཁག་དང་ཨ་ནི་ད་ཁང་པ་ཉོ་ཡག་གི་ཐོག་ལ་མཐུན་འགྱུར་ག་རེ་གནང་དགོས་ཡོད་ན་ང་ཚོ་གི་གནང་གི་རེད་དེ། ད་ང་ཚོ་ལ་ཁང་པ་རག་ཐོབ་ཚར་དེ་འདྲ་ཆགས་བསྡད་དུས་ཙམ་པ་ལ་དེ་ལ་ཞུ་མི་དགོས་པ་བྱས། ཨ་ནི་མཛད་རིམ་དང་ཨ་ནི་རྩེ་ཆེན་སློབ་གྲྭ་ལ་རྒྱབ་སྐྱོར་དང་མཐུན་འགྱུར་ག་རེ་གནང་དགོས་འདུག་ན་ཨ་ནི་ང་ཚོ་གི་ཐོག་ནས་ཅི་དྲག་ར་གང་བདེ་བདེ་ཟེར་བ་འདྲ་བོ་ཅིག་དེ་འདྲའི་རྒྱབ་སྐྱོར་བྱེད་ཡ་ཡིན་ཟེར་ནས་ཞུ་ཡ་ཡིན། དེ་དེ་རིང་སྤྱིར་བཏང་གི་ད་ང་གི་དམིགས་བསལ་གྱི་སྐད་ཆ་ཟེར་ཅིག་བཤད་ཤེས་ཀྱི་མི་འདུག་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་སྐབས་17པའི་གི་རྒྱུན་ལས་ཚང་མ་གི་ཚང་འཛོམས་ཀྱི་ཐོག་ནས་ང་ཚོ་ལ་དཔེ་མི་སྲིད་པ་གི་རྩིས་ཁྲ་རྩིས་ལེན་དེ་ཚོ་ཡག་པོ་བྱས་བྱུང་། དེ་ལ་སྙིང་ཐག་པ་ནས་ཚོགས་གཙོ་ཚོགས་གཞོན་གཉིས་གཙོས་པའི་གི་རྒྱུན་ལས་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནས་ད་འདི་རེད། རྩེ་ཆེན་ཚོགས་པའི་སློབ་གྲྭ། སློབ་གྲྭ་ཞིག་སྐོར་དེ་ལ་ཁ་སང་ཨ་ནི་ད་ང་ཚོ་སློབ་གྲྭ་འགན་འཛིན་ངག་དབང་ལགས་ཀྱིས་ང་ཚོ་ལ་ཨ་ནི་ད་ཁྱེད་ཚོ་སྐབས་18པ་གསར་བ་ཐོན་ཡོང་དུས་དེ་ནང་དུ་ནང་ལ་ཨ་ནི་ཅིག་འགན་འཛིན་བྱེད་མཁན་གྱི་སུ་འདྲ་བོ་ཅིག་ཡོད་ན་ཁྱེད་ཚོ་གི་རྩིས་ལེན་རོགས་གྱིས་ཟེར་ནས་དེ་འདྲས་ཅིག་ལབ་ཀྱི་འདུག་དེ་ནི་ད་སྤྱིར་བཏང་གི་ད་ཅིག་མི་ལ་ག་ལབ་དགོས་རེད། ད་ང་ཚོ་རྒྱུན་ལས་ནང་ལོགས་ལ་སྤྱིར་བཏང་གི་ཤེས་ཡོན་དང་སློབ་སྦྱོང་ཡོད་མཁན་དེ་འདྲས་མང་པོ་འདུག་དེ་ཡིན་པ་ཡིན་ནའི་ང་ཚོ་རྒྱུན་ལས་ནང་ལོགས་ལ་ད་དུང་སྐད་ཆ་བཤད་ཡོང་དུས་དེ་སྔ་བར་དུ་ལ་ས་སྐྱ་པའི་སློབ་གྲྭ་དེ་བཙུགས་ནས་ངག་དབང་ཁོང་རིག་གི་དུས་ཚོད་ལ་བཙུགས་རེད་ལ། ཁོང་རིག་སློབ་སྤྱི་གནང་རེད། དེ་སྔ་ལོ་བཞིའམ་ལྔ་མ་སོང་ས་ཀྱི་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ཅིག་དཔེ་མི་སྲིད་པ་གི་ཅིག་གོ་འཐུས་ཤོར་གྱི་རྣམ་པ་རྩ་བ་ཉིད་ནས་མེད་བསྡད་པ། ཡར་རྒྱས་ཀྱི་རྣམ་པ་རེད་མ་ཚད་སུ་གཅིག་ལ་འགྲོ་ཡ་མེད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནི་ང་ཚོ་སློབ་གྲྭ་དེ་གལ་ཆེ་ཆུང་ག་ཚོད་ཡོད་མེད་དེ་ད་གོང་མ་རིན་པོ་ཆེ་གིས་ད་བར་ཡི་སྐད་དང་ཡི་གེ་ལ་ཡ་དེ་ལས་བརྩི་མཐོང་ག་ཚོད་སྤྲད་དགོས་ཡོད་མེད། ང་ཚོ་ནང་པ་སངས་རྒྱས་པ་དེ་ཡིད་བརྟན་དགོས་ཡོད་ན་ཅིག་ང་ཚོ་གི་བོད་ཀྱི་སྐད་དང་ཡི་གེ་དེ་མེད་ན་ཨ་ནི་ནང་པ་སངས་རྒྱས་པ་ལ་ཡ་དེ་འདི་ཡང་མེད་འགྲོ་གི་རེད་ཟེར་བ་འདྲ་བོ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་དུས། ད་དེའི་ཐོག་ནས་ང་ཚོ་རྒྱུན་ལས་མང་མོས་ཀྱི་ཐོག་ནས་ད་དུང་ཁ་གཅིག་གྲགས་ཀྱི་ཐོག་ནས་ནི་ད་ག་འདྲས་བྱེད་དགོས་རེད་ཟེར་ང་ཚོ་གྲོས་བསྡུར་བྱས་ཡོང་དུས་ཙམ་པ་ལ་ངག་དབང་བསྟན་དར་ལགས་ཁོ་རང་ལ་རང་འཇགས་ལ་ཕར་འགན་དེ་འཁུར་རོགས་གྱིས་ཟེར། དེའི་ཐོག་ནས་ང་ཚོ་གི་རྒྱབ་སྐྱོར་དང་རོགས་རམ་ག་རེ་ཞུ་དགོས་ཀྱི་འདུག་ན་ང་ཚོ་ཞུ་གི་ཡིན་ཟེར་ནས་ཚང་མ་གི་ཐག་གཅིག་གཅོད་ཀྱི་ཐོག་ནས་དེ་འདྲས་རེད་བསྡད་ཤག་དེ་བྱེད་དུས་ཙམ་པ་ལ་ཨ་ནི་ངག་དབང་ལགས་ཀྱིས་འདི་གི་ལོ་གཉིས་ང་ཚོ་གི་ལས་ཁུར་ལོ་གཉིས་འཁུར་དུས་ཙམ་པ་ལ་འགན་འཛིན་དེ་བྱེད་རོགས་བྱེད་ལི་གི་རེ་བ་དང་འབོད་སྐུལ་ཞུ་གི་ཡོད། ཨ་ནི་ཚང་མ་གིས་ངག་དབང་ལགས་ལ་ཐུགས་རྗེ་ཆེ་ཞུ་རོགས་གྱིས། དེ་ད་དེ་འདྲ་འདྲ་བོ་ཅིག་ཡིན། དེ་གནད་འགག་གི་ད་སྐད་ཆ་དེ་ང་གི་ངོས་ནས་སྐད་ཆ་དེ་དེ་འདྲ་འདྲ་བོ་ཡིན། དེ་དེ་རིང་འདི་ལ་ཕེབས་པའི་གི་ཚང་མ་གི་ཅིག་སོ་སོ་གི་ལས་དོན་ལ་མ་ལྟོས་པ་དཔལ་ལྡན་ས་སྐྱ་པ་འདི་ཉིད་ཀྱི་ཅིག་བསྟན་པ་དང་ཞབས་ཕྱི་གི་ཆེད་དུ་ལ་ཚང་མ་ཕེབས་ཐུབ་པ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚོགས་ངོས་ཡང་རེད། སེང་གེ་དང་། ལགས་སེ་ནི། དེ་རིང་ང་ཚོ་རྩེ་ཆེན་སྐབས་17པའི་རྒྱུན་ལས་ཀྱི་མཛད་སྒོ། སྐབས་18ཀྱི་རྒྱུན་ལས་ཀྱི་མཛད་སྒོ་འདི་ལ་ཕེབས་པའི་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་ནས་དམིགས་བསལ་ད་ང་ཞུ་ཡས་ཟེར་ནས་གཞན་དག་གང་ཡང་མི་འདུག་ཡིན་ན་ད་ང་རང་གི་ཉམས་མྱོང་དུ་ཨ་ནི་རེ་བ་འདྲ་ཅིག་ང་རང་ཚོ་ཚང་མི་ཚང་མ་ལ་ཅིག་ཞུས་ན་བསམ་སོང་། དེ་ནས་ང་ཚོ་ཚང་མ་གིས་ད་རྩེ་ཆེན་ཚོགས་པ་དེ་གལ་ཆེན་པོ་ཡིན་པ་ད་གིན་གོང་ནས་མང་པོ་གསུངས་དང་ཚང་མས་མཁྱེན་གྱི་ཡོད་རེད། དེ་ནས་ང་ཚོ་ཚང་མ་གི་རྩ་བའི་བླ་མ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ་དད་པ་དཔེ་མ་སྲིད་པའི་ཡོད་རེད། དེ་ནས་དད་པ་ཡོད་པ་ནང་བཞིན་གྱི་ང་ཚོ་འགན་འཁྱེར་དགོས་རེད། ང་ཚོ་ཚང་མ་གིས་འགན་འཁྱེར་དགོས་འདུག་དེ་ག་རེ་ཟེར་ན་བླ་མ་ཕེབས་པའི་སྐབས་ལ་ང་ཚོ་དཔེ་འཚང་ཁ་ཡོད་རེད་རྒྱ་གར་ལ། བླ་མ་མ་ཕེབས་དེ་སྐབས་ལ་དེ་ནས་རྩེ་ཆེན་ཚོགས་པའི་ཚོགས་པ་ན་དེ་ནས་ཚོགས་དེ་སྐབས་ལ་ང་ཚོ་མང་པོ་ལ་བལྟས་པའི་གི་མི་མང་པོ་ཕེབས་ཐུབ་ཀྱི་ཡོད་མ་རེད། དེ་ག་རེ་ཟེར་ན་འགན་མ་འཁུར་བའི་གི་ཤེས་ཡོན་ཅིག་རེད་བསམ་གྱི་འདུག་དེ་ང་ཚོ་བླ་མ་ཕེབས་ན་རེད། བླ་མ་མ་ཕེབས་ན་རེད། བླ་མ་སངས་རྒྱས་དངོས་སུ་ཡིན་དེ་ག་བླ་མས་གི་ང་ཚོ་ཤེལ་སྒོ་ནང་ལ་ལྟ་བ་ནང་བཞིན་ང་ཚོ་གི་ག་རེ་བྱེད་པ་ཚང་མ་མཁྱེན་གྱི་ཡོད་རེད། དེ་བྱེད་དུས་བླ་མས་གི་མདུན་ལ་ཡིན་གཅིག་མིན་གཅིག་ཐོག་ཚ་ང་ཚོ་བརྒྱུད་དགོས་ཀྱི་ཡོད་མ་རེད། བླ་མ་གི་གཟིགས་གཟིགས་པ་རེད། དེ་བྱེད་དུས་ང་ཚོ་གི་དུས་རྒྱུན་དུ་རྩེ་ཆེན་ཚོགས་པ་དེ་ལ་དངོས་གནས་ཀྱི་ཤ་ཞེན་དང་ཞེན་ཁོག་དང་། དེ་འདི་གི་ཞེན་ཁོག་དེ་ང་ཚོ་འཇིག་རྟེན་གྱི་ཞེན་ཁོག་རོགས་ཆགས་ཀྱི་ཡོད་མ་རེད། ང་ཚོ་ཆོས་ཀྱི་ཞེན་ཁོག་དེ་ནི་དེ་ཞེན་ཁོག་ཆེ་བ་ཚང་མ་དགེ་བ་ཆགས་འགྲོ་གི་རེད། དེ་བྱེད་དུས་ང་ཚོ་ཚང་མ་གི་མུ་མཐུད་ནས་ཤུགས་རྒྱག་ནས་རྩེ་ཆེན་ཚོགས་པ་དེ་ལ་ང་ཚོ་གི་ལས་འགུལ་ཆེ་ཕྲ་ཆུང་གསུམ་གང་ཡིན་ན་ཤུགས་རྒྱག་དགོས་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཅིག་རེད་འདུག་དེ་ཞུ་ཡ་ཡིན། དེ་ནས་སློབ་གྲྭ་དེ་སྐོར་ལ་རེད། སློབ་གྲྭ་དེ་སྐོར་ལ་ད་ངས་རྩོད་ཞུ་ས་དེ་ནི་གང་ཡིན་མ་རེད། ད་ང་ཚོ་སྐབས་16གི་རྒྱུན་ལས་སྐབས་ལ་ང་ཚོ་མང་མོས་ཀྱི་གྲོས་བསྡུར་བྱས་ནས་ནི་གཙོ་བོ་དེ་མཁན་རིན་པོ་ཆེ་པད་མ་འོད་གྲགས་མཆོག་གིས་ལམ་སྟོན་གཞི་བཟུང་བྱས་ནས་རྩོད་ཞུ་ས་དེ་ནི་ཆགས་ཀྱི་ཡོད་རེད། དེ་རྩོད་ནས་ད་ད་ལྟ་བར་དུ་ཚང་མ་གིས་ང་ལ་འགན་དེ་སྤྲད་རེད། དེ་ནི་ངེད་ཀྱི་ཤེས་ཡོན་དང་ཡོན་ཏན་འཇོན་ཐང་དེ་ནི་གང་ཡང་ཡོད་མ་རེད། ད་ཡིན་ན་ཡང་དེ་འགན་སྤྲད་པ་ནང་བཞིན་གྱི་ད། འཇོན་ན་མ་འཇོན་ན་ད་ལྟ་བར་དུ་ངས་འགན་འཁྱེར་ཡོད་རེད། དེ་ང་ཚོ་ག་རེ་ཟེར་ན་ནམ་རྒྱུན་ས་སྐྱ་ལ་ཅི་ཞིག་དགོས་དང་ཉན་དགོས་ཟེར་བཤད་དེ་གི་ང་ཚོ་ཚང་མ་རེད། དེ་བྱེད་དུས་ཀ་ཁ་བཤད་པ་གཅིག་པོ་འགྲིག་གི་མ། སོ་སོ་གི་དུས་ཚོད་བཏང་སོ་སོ་བློས་གཏོང་ཏོག་ཙམ་བྱེད་དགོས་རེད། ད་ང་འགྲོ་གི་ན་ཞུ་བའི་བློས་གཏོང་ཅིག་བྱེད་ཤེས་ཡོད་མ་རེད། ང་རང་གི་ལས་ཀ་དང་དེ་འདྲའི་གང་གི་ཐད་ནས་ང་འཐུས་ཤོར་ཏོག་ཙམ་འགྲོ་གི་རེད། ང་རང་སྒེར་ལ་ཡིན་ནའང་བསམ་བློ་བཏང་ཤེས་མཁན་ཅིག་ཡིན་ན་ནི་དེ་སྒེར་གྱི་འཐུས་ཤོར་ཏོག་ཙམ་གནད་འགག་གི་འཐུས་ཤོར་རེད། ང་ལ་ཁེ་བཟང་དཔེ་ཆེན་པོ་རག་གི་རེད་བསམ་གི་འདུག་ངས། ངའི་རྩ་བའི་བླ་མ་ལ་ཞབས་ཕྱི་ཞུ་ཡ་འདི་ང་ཚེ་རབས་ནས་ཚེ་རབས་འདི་གི་བྱིན་རླབས་ཀྱིས་ང་ཡག་འགྲོ་ཡ་མ་གཏོགས་སྡུག་འགྲོ་ན་ང་རྩ་བ་རུ་བསམ་གི་མེད། དེ་བྱས་ཏེ་ང་རང་ལས་ཀ་བྱེད་དཀའ་ལས་རྒྱག་ཡ་དེ་ལ་དཀའ་ལས་འདུག་དངོས་གནས་དཀའ་ལས་འདུག་ད་ཁྱེད་རྣམ་པ་ཚང་མ་མཁྱེན་གྱི་རེད། ང་ལོ་གསར་གྱི་ཉི་མ་གསུམ་ལ་སློབ་གྲྭ་དེ་ཚོ་གུང་སེང་གཏོང་གི་ཡོད། དེ་ཉི་མ་གསུམ་དེ་ལ་ང་དཔེ་ལྷོད་ལྷོད་འདུག་ནམ་རྒྱུན་རྒྱུན་འདིར་ག་དུས་ཡིན་ན་ང་སེམས་ཁྲལ་ཡོད་རེད། འཛིན་གྲྭ་ཚུགས་དུས་སྐབས་ལ་ག་དུས་ཡིན་ན་སེམས་ཁྲལ་ཡོད། ཕྱི་ལོགས་ཅིག་འགྲོ་ན་བ་དེ་དེ་རིང་འཛིན་གྲྭ་ག་རེ་ཆགས་ཡོད་ན་ཚང་མ་སེམས་ཁྲལ་ཡོད། ཡིན་ན་ངེད་ཀྱི་དེ་དཀའ་ལས་རྒྱག་ཡས་ཚང་མ་དེ་ང་རང་ད་ལྟ་སྤྲོ་བ་ཡོད། ཅིག་ང་དཀའ་ལས་ཞེ་པོ་འདུག་ད་དེ་སྐྱ་སེང་པོ་འདུག་ཟེར་ང་དེ་ནི་སེམས་ཁྲལ་ཅི་ཡང་མེད། ག་རེ་ཟེར་ན་ངེད་ཀྱི་ཞབས་ཕྱི་ཞུ་ས་དེ་གོང་མ་རིན་པོ་ཆེ་རེད། ངེད་ཀྱི་ལས་ཀ་བྱེད་དེ་ཁྱེད་ཚོ་ཆེད་ཆེད་དུ་བྱེད་ཀྱི་མེད། ངས་ག་རེ་ཟེར་ན་རྒྱུན་ལས་ལོ་སྐབས་གཉིས་ཀྱི་ཚང་མ་དེ་ལ་རྩ་བའི་བླ་མ་རང་ལ་ཞབས་ཕྱི་ཡོད་བསམ་ན་ཞབས་ཕྱི་ཞུ་ཡིན། སློབ་གྲྭ་དེ་རྩ་བའི་བླ་མ་རང་ལ་ཞབས་ཕྱི་ཡིན། དེ་ནས་ན་ནིང་དེ་གོང་མ་རིན་པོ་ཆེ་དེ་ཕེབས་པའི་སྐབས་ལ་རྒྱལ་ཡུམ་ཆེན་མོ་གི་ཞོགས་ཀས་དེ་ལ་ཆུ་ཚོད་8པ་ལ་ཁོང་རྣམ་པ་ཕེབས་འགྲོ་གི་ཡོད། ཁྱེད་ཡར་ཅིག་ཡོང་ཐུབ་ས་རེད་གསུངས་སོང་ནི། རྒྱལ་ཡུམ་ཆེན་མོ་ང་དེ་དགོན་པ་ལ་སྐུ་འདྲ་དེ་འདྲའི་བཟོས་ཕུལ་ཡ་བཞག་ཡོད། ཞབས་ཕྱི་རྩ་ལ་དེ་ལེན་ག་སང་ཉིན་ཡར་ཡོང་གི་ཡིན་ནི་ང་སྐུ་མདུན་བཅར་གི་ཡིན་ཞུས་ནི། རྒྱལ་ཡུམ་ཆེན་མོ་སྐྱབས་མགོན་རིན་པོ་ཆེ་ས་སྐྱ་ཁྲི་འཛིན་42པ་ཁོང་རྣམ་པ་གསུམ་ཆ་དེ་ཞལ་ལག་ཞོ་ཤ་བཞེས་ནས་ཞུས་བཞག་དེ་དུས་ང་ལ་ཡང་སྐད་བཏང་སོང་། དེ་སྐྱབས་མགོན་རིན་པོ་ཆེ་གིས་བསྟན་པའི་སྐུ་ཅིག་གནང་ནས་དེ་ནི་ཁྱེད་རང་གི་སློབ་གྲྭ་དེ་དཔེ་མ་སྲིད་ཡག་པོ་བྱེད་ཀྱི་འདུག་ཟེར་གོ་སོང་། དེ་ནི་མུ་མཐུད་ནས་ཆེད་དུ་རེ་ཞུ་ལ་ཤུགས་རྒྱག་ནས་ལས་ཀ་བྱེད་ཤོག་གསུངས་སོང་། དེ་ནི་ལགས་སོ་ཞུས། དེ་ནི་ད་རྩ་བའི་བླ་མའི་སྐུ་མདུན་ནས་ང་ཚོ་གོང་མ་རིན་པོ་ཆེ་ག་དུས་ཡང་གསུང་གི་ཡོད་རེད། ད་ལས་ཀ་འགོ་བཙུགས་ཡས་དེ་ལས་སླ་པོ་རེད། མཇུག་ཞུ་ཡས་དེ་དཀའ་ལས་ཁག་པོ་རེད་ཟེར་གོང་མ་ཅིག་གསུང་གི་ཡོད་རེད། ད་ང་ཚོ་རྩེ་ཆེན་ཚོགས་པ་ཡང་འགོ་བཙུགས་ཚར་རེད། དེ་བྱེད་དུས་རྩེ་ཆེན་ཚོགས་པ་ད་ང་ཚོ་ཆིག་སྒྲིལ་དེ་མ་གཏོང་བར་དུ་གནས་དགོས། དེ་གནས་ཡས་ལ་ང་རང་ཚོ་འགན་འཁྱེར་དགོས་ར། གཙོ་བོ་འགན་མ་འཁྱེར་ན་དེ་ནི་གཅིག་གཅིག་ལ་ཕར་གཡུག་བཞག་ཟེར་ནས་གང་ཡང་ཡོད་མ་རེད། དེ་སོ་སོ་གིས་ད་ངེད་ཀྱིས་དཀའ་ལས་རྒྱག་ཡོད་ཟེར་ནས་ཡིད་ཆེས་ས་སུ་གཅིག་མེད། ངེད་ཀྱི་ཡིད་ཆེས་ཁྱེད་རང་ཚོ་ང་ཚོ་ཚང་མས་དེ་ཚོ་གི་ང་ལ་གཏད་རག་ཅིག་ཐོབ་ཡོད་ན་ང་ལ་མིང་ཅིག་རག་ས་ང་དེ་ནི་མིང་རྩ་བ་རང་ནས་མེད། ང་ག་རེ་ཟེར་ན་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་ལ་བཞེས་དགོས། དེ་སྐྱབས་མགོན་རིན་པོ་ཆེ་ཁོ་རང་གི་ཞལ་དྲང་པོ་གསུངས་སོང་། ཁོ་དཔེ་དགའ་བོ་ཡོད་གསུངས་སོང་། ད་རྩ་བའི་བླ་མ་དགའ་ང་དགོས་ཡ་དེ་དེ་རེད་ད། དེ་ཅི་དེ་ག་ལ་ཚེ་འདི་གི་དཔལ་འབྱོར་ཏོག་ཙམ་བྱུང་རག་ན་ངས་བྱུང་ཁྱི་གི་ར་ངས་ཁྱི་གལ་ཆེན་པོ་བརྩི་གི་མེད། དེ་ང་རང་ཤི་བ་རྗེས་མ་ད་རྩ་བའི་བླ་མ་དང་འདྲ་བ་མེད་པ་ད་ཁོང་གི་རྗེས་སུ་ཡོད་དེ་གལ་ཆེ་ཤོས་བརྩི་གི་ཡོད། དེ་ཅི་དེ་དེ་ནི་ང་ཚོ་ཚང་མ་རྒྱུན་ལས་གསར་པ་རེད་རྙིང་པ་རེད། ད་རྙིང་པ་གི་སོ་སོ་བཀའ་ཟུར་དབུ་ཁྲིད་པའི་དངོས་གནས་དྲང་གནས་ཀྱི་དཔེ་མ་སྲིད་ཕྱག་ལས་ཡག་པོ་གནང་སོང་། ད་དཔེ་མ་སྲིད་ད་དེ་འདྲའི་དངོས་གནས་དྲང་གནས་ཧ་ལས་པ་རེད། དེ་ནས་གསར་པ་རྣམ་པ་གི་རྙིང་པ་ཚོ་ལ་དཔེ་བལྟས་ནས་ཡིན་གཅིག་མིན་གཅིག་བྱེད་དགོས་རེད། དུས་ཚོད་བཏང་དགོས་རེད། ད་བློས་གཏོང་ཏོག་ཙམ་བྱེད་དགོས་རེད། ཧ་ལས་ཡོད་མ་རེད། ད་དེ་རིང་བློས་གཏོང་བྱས་ད་ཁྱེད་རང་བྱུང་རག་ཡོད་མ་རེད། ཁྱེད་རང་དེ་རིང་རྩེ་ཆེན་ཚོགས་པ་ཁྱེད་རྣམ་པ་ཚང་མ་ཕེབས་དང་། དེ་ཁྱེད་རང་གི་མི་ཚེ་ནང་ནས་དུས་ཚོད་ཡག་ཤོས་ཅིག་རེད། ཧ་གོ་ཤེས་ན་རེད། ད་ཧ་མ་གོ་ན་ཨོ་ངས་དེ་རིང་སྒོར་མོ་100་བྱུང་རོགས་སོང་། ང་འགྲོ་སོང་དེ་བྱུང་རོགས་བསམ་སྲིད་ཀྱི་རེད། ཡིན་ན་ཁོ་དུས་ཚོད་ཡག་ཤོས་དེ་དངོས་གནས་དེ་རེད། དུས་ཚོད་འཕྲོ་བརླག་འགྲོ་ཡི་མ་རེད། དེ་ཡིན་ཁྱེད་རྣམ་པ་ཕེབས་དོ། ང་ཚོ་ཆོས་ཁས་ལེན་གྱི་རོགས། དགེ་བ་ཁས་ལེན་གྱི་རོགས། དེ་ཁྱེད་དེ་ག་ལ་རྩ་བའི་བླ་མ་ཐུགས་རྗེ་ཟེར་གི་ལས་ཀ་ཅིག་བྱེད་ས་རེད། འདི་རང་དགེ་བ་རེད། དགེ་བ་དམིགས་བསལ་གང་ཡང་བྱེད་དགོས་ཀྱི་མ་རེད། ད་ཚང་ཁ་ཅིག་ངས་མ་ཎི་ནང་བགྲང་ལ་དེ་དགེ་བ་ཡིན་བསམ་ཡ་མ་རེད། འདི་རིང་ལས་ཀ་བྱེད་འགྲོ་ཡ་དེ་དགེ་བ་རེད་བསམ་མཁན་དེ་ནི་ཉུང་ཉུང་ཡིན་འགྲོ། ཡིན་ན་ཁྱེད་རང་དེ་རིང་འདིར་ཕེབས་ཡ་དེ་དགེ་རྩ་རེད། དེ་ཁྱེད་དེ་ག་མ་འོངས་པ་ན་རྒྱུན་ལས་ཀྱི་ཚོགས་ཀྱི་གླེང་སྟོན་བྱེད་ཀྱི་ཐུག་གི་རེད། མང་པོ་སོ་སོ་ལས་ཀ་ནས་འུ་ཐུག་ན་ལས་ཀ་གཡུག་གི་ཐུག་ཡ་དེ་ནི་ཆགས་སྲིད་ཀྱི་རེད། དེ་ང་ཡི་རྒྱུན་ལས་ཀ་གཉིས་བྱས་ཡིན། ལས་ཀ་དངོས་གནས་དྲང་གནས་ཀྱི་ལས་ཀ་དཔེ་བི་ཛི་དེ་ནི་བྱས་ཡིན། དེ་ཡིན་ན་ལས་ཀ་གཡུག་གི་ཤི་ན་ཧ་ལས་མེད་བསམ་ནས་བྱས་ཡིན། རྒྱུན་ལས་ཡར་ལོངས་དུས་ག་ན་དེ་ག་རེད། དེ་ལས་ཀ་གི་རང་འགྲོ་རེད། ང་ཚོ་འབུ་དང་ཚོ་གི་སོ་སོ་སོ་ཁ་ཕོ་རྒྱག་འགྲོ་རེད། ང་ཚོ་མི་མི་རྒྱག་རྒྱུ་ཡོད་མ་རེད། ཐབས་ཤེས་འཐེན་འགྲོ་རེད། དེ་དཀའ་ངལ་ཡོད་མ་རེད། ཡིན་ན་གལ་ཆེ་ཤོས་དེ་གོ་སྐབས་དེ་དམ་འཛིན་བྱེད་ཡ་དེ་ཅེས་རྩ་བའི་བླ་མ་ལ་ཞབས་ཕྱི་ཞུ་ཡ་དེ་ཡིན་གྱི་མིན་གྱི་དཔེ་གལ་ཆེན་པོ་འདུག་དེ་ཚང་མས་ཀྱི་ཐུགས་ལ་བཞག་རོགས་གྱིས། མུ་མཐུད་ནས་རྒྱུན་ལས་རྣམ་པ་དཀའ་ལས་ཡོད་རེད་དེ། དཀའ་ལས་ཇི་རྒྱབ་ཤུགས་དེ་བྱུང་རག་གི་མ་རེད་ཞེས་དེ་ངས་ང་རང་ཉམས་མྱོང་ཐོག་ནས་ཞུ་གི་ཡོད། དེ་ནི་ང་ཚོ་རྒྱུན་ལས་རྙིང་པ་རྣམ་པ་རོ། རྙིང་པ་རྣམ་པ་དངོས་གནས་ཁ་ཤས་དཔེ་མ་སྲིད་སེམས་ཤུགས་ཆེན་པོ་རེད། ད་རྒྱུན་འདི་ལ་ང་ཚོ་འགན་ཁུར་ནས་རྩེ་རྒྱལ་ཚོགས་པ་གི་དཔེ་དཀའ་ལས་མང་པོ་རྒྱག་གི་ཡོད་རེད། དེ་དཀའ་ལས་རྒྱག་དེ་ཚང་མ་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡ། ད་ང་ཚོ་རྙིང་པ་ཚོ་གི་འགན་ཅིག་ག་རེ་འཁྱེར་དགོས་ཟེར་ན། གསར་པ་དེ་ཚོ་གི་ཚོགས་པ་དེ་ང་རང་གི་ཡིན་ཟེར་སོང་བ་ཅིག་དེ་རིང་གསར་པ་དེ་ཚོ་ལ་དཔེ་དཀའ་སྤྱད་ཀྱི་བཟོ་འདྲ་བ་ད་ནི་ག་རེ་ཟེར་བ་རེད། ད་ང་ཚོ་བཀའ་གནང་ཡ་དེ་ནི་བཟོ་ན་དེ་ནི་མ་བྱས་བ་ཅིག་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ཡང་སྐད་ཆ་བཤད་དུས་ག་ལ་ཚང་མ་གི་ཚོགས་པའི་ཆེད་དུ་ཡིན་འདུག་ཅེས་བླ་མའི་ཆེད་དུ་ཡིན་ཟེར་ང་ཚོ་གསུང་གི་ཡོད་རེད་དེ། དེ་དཀའ་སྤྱད་བཟོ་ན་དང་དེ་སྐད་ཆ་ཕར་ཕྱོགས་དེ་མ་བསྡད་པའི་བཟོ་ན་དང་ཕར་ཕྱོགས་དེ་ལ་བཀའ་འགྲོ་བ་བཟོ་ན་དེ་ནི་བྱས་པ་ཡིན་ན་ཨ་ནི་ང་ཚོ་ཚོགས་མི་གཅིག་བརླག་གཉིས་ལ་བརླག་འགྲོ་གི་རེད། དེ་བརླག་ན་ང་ཚོ་ཚོགས་པ་ལ་དཔེ་གྱོང་ཆེན་པོ་རེད། དེ་བྱས་ཏེ་ང་ཚོ་ཚང་མ་གི་འགན་ཁུར་ནས་ཚང་མ་ཚོས་བདག་པོ་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་རེད། ང་ཚོ་ཐབས་ལམ་བྱས་ད་གོང་མ་རིན་པོ་ཆེ་གི་ས་སྐྱ་ཁྲི་འཛིན་ཞེ་གསུམ་པ་གི་གསུངས་སོང་ངེ་མ། གོང་མ་རིན་པོ་ཆེ་གི་མི་ཚེ་འདི་ལ་ང་ཚོ་ཆོས་བརྒྱུད་ལ་བཀའ་གཅིག་མ་གཏོགས་གནང་ཡོད་མ་རེད། བཀའ་དེ་ག་རེ་ཟེར་ན་ཐབས་ལམ་དེ་རེད་གསུང་གི་འདུག་དེ་ནི་ང་ཚོ་ཁྲི་འཛིན་རིན་པོ་ཆེ་རང་གིས་གསུངས་རེད། ད་ཐབས་ལམ་དེ་མེད་ན་ཨ་ནི་གོང་མ་ང་ཚོ་མི་ཚེ་མི་ལུས་ལེན་དེ་ཆོ་མེད་རེད། བྱུང་ར་རེད་གསུང་གི་འདུག་དེ་རྩ་བའི་བླ་མ་འདི་ནི་རྩ་ཆེན་པོ་ཅིག་དང་ཁོ་གིས་བཀའ་གཅིག་མ་གཏོགས་གནང་ཡོད་མ་རེད། དེ་ཐབས་ལམ་རེད་གསུང་གི་རེད། ད་ང་ཚོ་ཆོས་བརྒྱུད་ལ་ཆབ་སྲིད་ནས་བྱེད་ཀྱི་ཡོད་མ་རེད། ཚང་མ་གི་བླ་མའི་དོན་དག་རེད། སོ་སོ་ཆོས་བརྒྱུད་ཀྱི་དོན་དག་རེད། དེ་བྱས་ཏེ་ང་ཚོ་ལ་ཁ་ཕོ་རི་དང་མགོ་ན་གི་ཅི་ཡང་ཡོད་མ་རེད། ཁ་ཕོ་རི་མགོ་ན་གི་བྱས་ན་ལྐུགས་པ་རེད། ད་དེ་ལ་ཆོས་ཕྱོགས་རང་བསམ་བློ་བཏང་དགོས་རེད། དེ་བྱས་ཏེ་ག་ལ་ང་ཚོ་སྲིད་ཀྱི་དེ་ལ་སོ་སོ་སྲིད་བྱེད་ག་རྒྱུ། སོ་སོ་སྒེར་དེ་ལ་སོ་སོ་སྒེར་གྱི་ནང་མི་དང་དེ་སུ། འདི་ས་སྐྱ་འདི་ལ་རྩེ་རྒྱལ་ཚོགས་པ་ནང་སླེབས་ཚར་དེ་ང་རང་ཚོ་དངོས་གནས་བླ་མ་གཅིག་གི་སློབ་མ་ཡིན་བསམ་ནས་ལས་ཀ་བྱེད་པ་ན་སྐྱིད་པོ་ཡོད་རེད་དེ། ང་ཚོ་དངོས་གནས་དྲང་གནས་ཀྱི་བྱེད་མ་ཐག་ཡོད་མ་རེད། ག་རེ་ངས་དཔེ་ཤོར་ན་ཁྱེད་ཀྱིས་འཁྲུག་འགྲོ་མ། ཁྱེད་དཔེ་ཤོར་ན་ངས་འཁྲུག་འགྲོ་གི་མ། ད་ང་ཚོ་འཆམ་མཐུན་བྱེད་མ་ཐག་ཅིག་མི་འདུག་དངོས་གནས་ཀྱི་འཆམ་མཐུན་བྱེད་ཐུབ་ཡ་རེད། ང་ཚོ་རྩེ་རྒྱལ་ཚོགས་པ་དེ་བླ་མ་དབུ་ལ་བཞུགས་མཁན་བླ་མ་འདི་ནི་རྩ་ཆེན་པོ་ཡིན་ཏེ། ང་ཚོ་དངོས་གནས་དྲང་གནས་དཔེ་མ་སྲིད་འགན་འཁྱེར་དགོས་དེ་དཔེ་མ་སྲིད་གལ་ཆེ་བ་རེད། དེ་བྱས་ཏེ་མ་འོངས་པ་ལ་ང་རང་ཚོ་རྩེ་རྒྱལ་ཚོགས་པ་གི་ས་སྐྱ་པ་ཕྱི་རྒྱལ་ཡོད་ཚད་ཚང་མ་ཐབས་ལམ་རྡོག་རྩ་གཅིག་སྒྲིལ་བྱས་ནས་ཚང་མ་གོང་མ་རིན་པོ་ཆེ་གི་བཀའ་གཞིར་བཟུང་གིས་ད་ང་ཚོ་བླ་མ་མཇལ་བའི་མཆོད་པ་ཟེར་ནས་འདི་རིགས་བྱེད་དགོས་རེད། ད་བླ་མ་ཐུགས་དགྱེས་བྱེད་དགོས་རེད། དེ་བྱས་ཏེ་ཚང་མ་མ་འོངས་པ་ལ་དེ་བྱེད་རོགས་ཅིག་ཞུ་ཡ་ཡིན། དེ་ནི་ང་རང་འགྲོ་གི་ན་ད་རྩེ་རྒྱལ་བླ་བྲང་མཇལ་ན་མ་མཇལ་ན་རེད། ཁ་ཚོ་རྒྱུན་ལས་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ལ་ཞུས་ཡོད། དེ་ནི་ཁྱེད་རང་ཚོ་རྒྱུན་ལས་ནང་ན་མཇལ་མཁན་དེ་འདྲ་ཡོད་ཀྱི་རེད། དེ་འདྲ་ཡོད་ན་ངས་ཀྱི་རྩིས་ཕུལ་གི་ཡིན། དེ་བཞིན་དུ་ང་ལ་སློབ་གྲྭ་ལྟ་དགོས་པ་དང་མ་དགོས་པ་གཉིས་ལ་ལྟ་མ་དགོས་ལ་ང་རང་དགའ་ཆེ་གི་རེད། ག་རེ་ཟེར་ན་ཡང་ང་ནང་མི་བསམ་བློ་གཏོང་དགོས་རོགས། ལས་ཀ་བྱེད་དགོས་རོགས། དེ་ལྟ་མཁན་མེད་ན་ངས་ལྟ་དགོས་ལ་ཡིན། ག་རེ་ཟེར་ན་ད་ང་ཚོ་འགོ་བཙུགས་ཚར་རེད། དེ་གཡུག་བཞག་ཡ་ཡོད་མ་རེད། འོ་དེ་བྱས་དེ་ག་ལ་དེ་ནི་ད་ལྟ་ཁོང་རྣམ་པ་གིས་ང་ལ་ལྟ་དགོས་རེད་གསུང་གི་འདུག་དེ་ཡིན་དུ་ཡིན། ང་རང་གི་རྗེས་སུ་བུ་དེ་ད་ག་ཚོད་ཞབས་ཕྱི་ཞུ་ཐུབ་ཐུབ་དེ་ཞུ་ཡ་རེད། དེ་ལ་མཇལ་བ་དེ་ནི་གང་ཡང་མེད། དེ་ནི་ཁྱེད་རྣམ་པ་ཡི་མ་འོངས་པ་ལ་དེ་ནི་ཅིག་མཇལ་མཁན་འདུག་དེ་ནི་ང་ཚོ་མི་ཡག་པོ་དང་ཡར་རྒྱས་བཏང་ཐུབ་ས་ཚོ་སློབ་སྦྱོང་ཡོད་ཀྱི་དཔེ་མ། ང་སློབ་སྦྱོང་ཡོད་མ་རེད། ང་སློབ་སྦྱོང་དངོས་གནས་དཔེ་སྐྱོ་བ་ཚང་མ་གི་ང་རང་མི་ཡག་པོ་ཁྲིད་ཤེས་ཀྱི་མ་རེད། དེ་ནི་ཡོང་དེ་ནི་དང་བླངས་དེ་ནི་ཡག་པོ་དེ་ནི་དྲན་པ་ཡིན་ན་ངས་གི་དེ་རྩིས་ཕུལ་ཡ་དེ་ཕུལ་ཆོག་ཆོག་ཡོད་རེད། རྩིས་ཕུལ་ཡ་ལ་ང་མ་ཕུལ་བ་དང་ཕུལ་ཡ་གཉིས་རྩིས་ཕུལ་ཡ་ལ་ང་དགའ་ཆེ་གི་རེད། དེ་ག་རེ་ཟེར་ན་ང་ཚོ་མཇལ་མཁན་དེ་ང་ཚོ་ཡར་རྒྱས་འགྲོ་དགོས་རོགས། ང་ཚོ་ཁ་ཕོ་རེ་ཅི་ཡང་ཡོད་མ་རེད། ད་ཡར་རྒྱས་འགྲོ་དགོས་རེད། ཚང་མ་ཡག་པོ་ཆགས་དགོས་རེད། དེ་ནི་དེ་བྱས་དེ་ག་ད་ངས་དེ་རིང་ང་རང་གོ་སྐབས་འདི་བརྒྱུད་ནས་ཚང་མ་ལ་བསམ་འཆར་ཅིག་ཞུ་ཡ་ཡོད། ཏོག་ཙམ་ཕན་ཐོགས་སྲིད་ཀྱི་རེད་བསམ་སོང་། དེ་ནས་ད་ལྟ་ཚོགས་གཞོན་ཕུན་ཚོགས་ལགས་ཀྱིས་དངོས་གནས་དྲང་གནས་ཀྱི་དཔེ་གཏམ་བཟང་བྱས་ནས་ཁོ་རང་གིས་ད་ངས་ཁོ་རང་ད་གིན་ལ་ཞུས། ད་ཁྱེད་རང་མི་སེར་ནང་ནས་ད་ཚོང་རྒྱག་ཡས་ཀྱི་སྒོ་ནས་ད་ཁོ་རང་གི་ཁང་པ་གི་དེ་ལས་ཀྱི་རེད། ད་མི་སེར་ནང་ནས་ཁྱེད་རང་གི་དངོས་གནས་ཀྱི་གལ་ཆེ་ཤོས་ཀྱི་ལས་ཀ་ཅིག་རེད་ད་ཞུས་ཡིན། དེ་ག་རེ་ཟེར་ན་ད་ང་ཚོ་རྩེ་རྒྱལ་ཚོགས་པ་ཁང་པ་ཉོ་ཡ་བྱས་ནས་ལོ་མང་པོ་འགྲོ་རེད། ད་ལྟ་ཉོ་ཐུབ་ཡོད་མ་རེད། དེ་ད་ལྟ་ཁ་སང་ཁང་པ་ཉོ་ཡ་དེ་ང་རང་འགྲོ་བ་བྱས་ན་ཁང་པ་ལྟ་ག་དཔེ་མང་པོ་ཅིག་མཇལ་གྱི་འདུག་མ་རེད། དེ་རྩེ་རྒྱལ་ཚོགས་པའི་ལས་འགུལ་ག་རེ་ཡིན་ན་ང་རྒྱུས་ལྡན་གྱི་རྗེས་རེད་ད། དེ་ཁ་ཚོ་ཡི་ཁང་པ་དེ་ལ་མང་པོ་ལྟ་འགྲོ་དེ། དེ་ཁ་ཚོ་ཁང་པ་དེ་ནང་འགྲོ་ཤུགས་ལ་བྱུང་སོང་། ད་ལྟ་བར་ག་རེ་ཟེར་ན་ཁང་པ་གི་ཆེ་ཆུང་དེ་ནས་ཁང་པ་གི་གོང་ཚད་ད་ང་ཚོ་གི་མཇལ་སའི་སྤུས་ཚད་ད་ཏག་ཏག་ར་ཅིག་རེད་བསམ་སོང་། དེ་ལྷག་ཅིག་ངས་དེ་ངས་ལྟ་ཡས་ནང་ཁང་པ་ཅིག་ང་རུ་དགའ་ཡི་ད་དགའ་ཆེ་ཆུང་འདྲ་ཅིག་དེ་ངས་ཚོགས་གཞོན་ཕུན་ཚོགས་ལ་ཁོ་རུ་ད་དེ་རིང་དེ་ད་རིང་དེ་ཕྱི་རུ་ཤུགས་རྒྱག་ད་ཆེད་དུ་ངས་ལབ་དགོས་ཀྱི་མ་རེད། ཁོ་རུ་ཤུགས་རྒྱག་རྒྱག་པ་རེད། ཁོ་རུ་གོང་མ་རིན་པོ་ཆེ་ལ་དད་པ་བཏང་ནས་ཡོད་གི་ད་རྟེན་འབྲེལ་ཡག་པོ་བྱས་ནས་དེ་རིང་ང་ཚོ་མཛད་སྒོ་འདི་འདྲ་ཅིག་ལ་ཁང་པ་དེ་རག་ཤག་དེ་ལ་དམིགས་བསལ་གྱི་ཚོགས་གཞོན་ཕུན་ཚོགས་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་མང་པོ་ཅིག་ཆགས་སོང་། ད་དེ་ནས་ང་ཚོ་གི་རྒྱུན་ལས་རྣམ་པ་ཡིན་ན་རེད། གང་གལ་ཆེ་ཤོས་དེ་ངས་ད་གིན་གོང་དུ་ཞུས་པ་བཞིན་ལས་ཀ་བྱེད་དུས་སྐབས་ལ་རྙོག་དྲ་ཡོད་རེད། ལས་འགན་ལོ་དེ་ང་ཚོ་ཕ་ཡུལ་དཔེ་ཀྱི་འཛིན་གྱི་ལོ་ཟེར། ལས་ཀ་འགོ་བཙུགས་ཡོད་དུས་རྙོག་དྲ་རེ་འགོ་བཙུགས་ཡོང་གི་རེད། དེ་ནས་དེ་བྱེད་དུས་སྐབས་ལ་བཟོད་སྒོམ་བྱེད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། སྤྲོ་ལངས་སྲིད་ཀྱི་རེད། ཅིག་སྤྲོ་ལངས་ཀྱི་རེད། ཚོགས་གཙོ་སྤྲོ་ལངས་སྲིད་ཀྱི་རེད། ཚོགས་གཙོ་སྤྲོ་ལངས་དུས་སྐབས་ཚོགས་གཞོན་གྱིས་བཟོད་པ་སྒོམ་དགོས་རེད། ཚོགས་གཞོན་སྤྲོ་ལངས་དུས་སྐབས་རྒྱུན་ལས་ཀྱིས་བཟོད་པ་སྒོམ་དགོས་རེད། ཁོ་སྤྲོ་ལངས་ཀྱི་དེ་ཁོ་ང་འདི་རྒྱ་ལ་ས་ཕར་ལན་སྤྲད་དེ་ལན་སྤྲད་ན་ལྐུགས་པ་རེད། ག་རེ་ཟེར་ན་ང་ཚོ་ཆོས་ཀྱི་ཚོགས་པ་ར། དེ་བྱས་ང་ཚོ་བཟོད་སྒོམ་བྱེད་དགོས་རེད། དེ་བྱེད་དུས་སྐབས་ལ་རྙོག་དྲ་ཚ་རེ་ཚ་རེ་ཏན་ཏན་ཡོང་གི་རེད། མ་ཡོང་བ་ཡོང་སྲིད་ཀྱི་མ་རེད། དེ་ཚོགས་པ་ཅིག་ར། དེ་བྱེད་དུས་སྐབས་ལ་གཅིག་སྤྲོ་ལངས་ན་གཅིག་གིས་བཟོད་པ་སྒོམ་ཁྱི་ཞུ་འདུག་དེ་ནི་ང་ཚོ་ཡག་པོ་ཆགས་འགྲོ་རེད། དེ་བྱེད་དུས་ཨ་ནི་ཚང་མ་གིས་གལ་ཆེ་ཤོས་ཐབས་ལམ་འདི་གནང་རོགས་གྱིས་ཟེར་འབོད་སྐུལ་ཞུ་ཡ་དེ་ཡིན། ལགས་སེ་ཐུགས་རྗེ་ཆེ། ཡ། ཨོ་ཀེ། ཚོགས་གཙོ་ཟུར་པ་ངག་དབང་བསྟན་རྡོར་ལགས་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ཁྱེད་རྣམ་པ་བསམ་ཚུལ་ཕུལ་མཁན་དེ་འདྲ་ཡོད་ན་ཡར་ཕེབས་ཤོག་ཟེར་ཞུ་ཡ་ཡིན།